ཚོ་རྗེས་ལུས་ཐོག་སྒྲ་ཆེན་ཉེ་བའི་གཙུག་ལག་ཁང་དུ་གསང་ཆེན་རིག་འཛིན་གྱི་བདེ་ཆེན་དཔལ་ལྡན་སྟོད་ཆུ་གྲྭ་ཚང་གི་ལུགས་གཉིས་ལུང་ཁུལ་མདོ་སྔགས་བགྲོ་གླེང་ཆེན་མོ་གི་ཨ་ནི་དབུ་བཞུགས་ཐོག་ད་ལྟ་སྐྱབས་རྗེ་བླ་འོ་རིན་པོ་ཆེ་གཙོས་པའི་ཨ་ནི་དགེ་བསྐོས་ལགས་དང་། དེ་ནས་ང་ཚོ་མདོ་སྔགས་རབ་འབྱམས་པ་དཔེ་ཁྲིད་མཁན་རྣམ་པ་དང་། དེ་ནས་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་དང་ནི་སྔགས་རམས་པ་ནི་དགེ་འདུན་པ་ཚང་མ་ཡོངས་ལ་ནི་སྔ་དྲོ་བཀྲ་ཤིས་བདེ་ལེགས་དང་། ད་ལྟ་ང་ཚོ་གི་བགྲོ་གླེང་གི་ཚོགས་དགོས་ཡ་རྒྱུ་མཚན་དང་དམིགས་ཡུལ་ད་ལྟ་ང་ཚོ་གི་སློབ་གཉེར་ལྷན་ཚོགས་ཀྱི་སྒྲིག་གཞི་ནང་ཡོད་པ་ནང་བཞིན་འོ་དེ་ཆུ་ཚོད་གཅིག་གསལ་བསྒྲགས་བྱེད་ཆོག་པ་བྱས། སློབ་གཉེར་ལྷན་ཚོགས་ཀྱི་སྒྲིག་གཞི་དོན་ཚན་དྲུག་པ་ཐོག་ལ། སྤྱིར་སློབ་གཉེར་བ་རྣམ་པ་འཆད་རྩོད་རྩོམ་གསུམ་ཐད་མཁས་པའི་བྱ་བ་སྣ་ཚོགས་ལ་སྣང་ཆེན་ཆོག་པ་ཞིག་དགོས་གལ་ཆེ་ཞིང་། ཁྱད་པར་འཆད་རྩོད་ནི་ཡུལ་དུས་ནུས་པ་གང་དུའང་དགོས་གལ་དང་ནི་ཕན་རླབས་ཆེ་བས། བགྲོ་གླེང་ཆེན་མོ་ནི་ལོ་རེར་ཐེངས་རེ་ངེས་པར་དུ་ཚོགས་དགོས། འོ་དེ་གཞི་བཞག་བྱས་ནས་ང་ཚོ་ད་ལྟ་ལོ་རེ་རེར་ཨ་ནི་མདོ་སྔགས་གཉིས་ཀྱི་བགྲོ་གླེང་ཆེན་མོ་ཚོགས་ཡོད་རེད། ད་དེ་ནང་ལོགས་ལ་ཨ་ནི་འཆད་རྩོད་རྩོམ་གསུམ་དེ་ཨ་ནི་མཁས་པའི་བྱ་བ་རྣམ་པ་སོགས་དེ་སྣང་ཆེན་ཆོག་པ་ཞིག་དགོས་གལ་ཆེ་ཞེས་ཟེར་བའི་དངོས་གནས་རེད། དེ་ནི་སྤྱིར་བཏང་ནས་ང་ཚོ་ད་དགོན་པ་ཁག་ཨ་ནི་དགོན་པ་ཁག་ཆེན་པོ་ཚོ་ལ་ད་ཐེངས་བླ་ལྷ་པ་སོགས་ཀྱི་ཉམས་ལེན་དང་སློབ་སྟོན་སོགས་ཀྱི་འཆད་ཉན་ཨ་ནི་མཁས་བཙུན་བཟང་གསུམ་དང་ཨ་ནི་འཆད་རྩོད་རྩོམ་གསུམ་ཚོ་དེ་གལ་ཆེན་པོ་རེད་དེ། ཡིན་ན་ངས་ད་རེས་དེ་ལ་དེ་གལ་ཆེན་པོ་རེད་ཟེར་ནས་ངས་འགྲེལ་བཤད་འདྲ་པོ་རྒྱག་གི་ཡིན་ན་ཨ་ནི་ཞེ་དྲག་དེ་མོ་འདྲ་ཞིག་ཏན་ཏན་འདྲ་ཞིག་ང་ལ་དེ་གོ་བ་དང་གོ་སྐབས་ཞེ་དྲག་མེད་དེ་འདྲ་པོ་འདྲ་ཞིག་འདུག་དེ་ལ་ཨ་ནི་འགྲེལ་བཤད་རྒྱག་ཡིན་ན་ད་ཨ་ནི་བླ་འོ་རིན་པོ་ཆེ་གིས་ཨ་ནི་གསུང་བཤད་གནང་དགོས་རེད། འོ་དེ་འདྲ་ཞིག་ཞུ་བ་ཡིན། དེ་ནས་ད་ལྟ་ང་ཚོ་འོ་དེ་བགྲོ་གླེང་དེ་ཨ་ནི་ད་ང་ཚོ་ངོ་ཆེ་པ་སོགས་ནས་ད་འོ་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདྲ་པོ་ཅིག་ཤེས་པ་ན་དེ་འདྲ་རེད་ཤག་ད་འོ་བགྲོ་གླེང་དེ་དེང་སང་དུས་ཚོད་འདི་ལ་ཧ་ཅང་གི་ཨ་ནི་འདི་རེད་ཤག་གལ་ཆེན་པོ་ཅིག་རེད་ཤག་གང་ཡིན་ཟེར་ན། ད་ངེད་མ་ཡིན་ན་ད་བོད་ལ་ཡིན་ན་ད་ངེད་ལ་ད་ལྟ་ག་ལ་ད་བགྲོ་གླེང་ཚོགས་ཡག་ད་ཞེ་དྲག་ཡོད་པ་རེད། དེང་སང་ང་ཚོ་རི་བོ་དགེ་ལུགས་པ་མ་ཚད་ནས་ནི་ཆོས་བརྒྱུད་ཚང་མ་གི་ནི་བགྲོ་གླེང་ཚོགས་དགོས་རེད། ཨ་ནི་བགྲོ་གླེང་ནང་ལ་ཨ་ནི་དགོན་པ་ཁག་གི་དགོན་པ་ཆེན་པོ་ཚོ་གི་ནི་མཉམ་ཞུགས་གནང་རོགས་གྱིས་ཟེར་ག་དུས་ན་བ་དེ་འདྲ་ཨ་དེ་དགོས་ད་དེ་ནི་ད་ང་ཚོ་ལ་ག་ས་ད་ཡི་གེ་དེ་འདྲ་མང་པོ་ལེན་ཡོང་གི་འདུག་དེ་ཡིན་དུས་ཙང་ནས་ད་ང་ཚོ་འདི་ལ་བགྲོ་གླེང་ནང་མཉམ་ཞུགས་གནང་ཡག་ཏོག་ཙམ་དཀའ་ལས་ཁག་པོ་ཞིག་ཆགས་ཡོང་གི་འདུག་ཨ་ནི་མི་ཡོད་ཡ་ནི་མང་པོ་ཡོད་དེ་ཡིན་ད་བ་ཡིན་ཚེ་དེ་ནི་མི་མ་རག་གི་འདྲ་པོ་འདྲ་གི་ཏོག་ཙམ་དཀའ་ངལ་བ་འཕྲད་ཀྱི་འདུག་དེ་ཡིན་དུས་དེ་ནི་ང་ཚོ་གི་བགྲོ་གླེང་དེ་ཧ་ཅང་གི་གལ་ཆེན་པོ་དང་ཨ་ནི་ཅི་ག་སོ་རེད། ད་ནམ་རྒྱུན་ང་ཚོ་ད་ཨོ་གྲྭ་པ་ཁྱོད་མ་ཡིན་ན་འདྲ་ག་ཡིན་ན་ད་དེ་ཁ་མང་པོ་སྐད་ཆ་བཤད་དགོས་གཏམ་བཤད་བྱེད་དགོས་ད་བགྲོ་གླེང་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ཨོ་དེ་དང་དེ་ནི་མ་འོངས་པ་ང་ཚོ་བགྲོ་གླེང་དེ་ཚོ་རྒྱ་སྐྱེད་གཏང་དགོས་ཡ་འདྲ་པོ་འདྲ་ཞིག་པོ་ཅིག་འདུག་ཨ་ནི་ལྷག་པར་དུ་སློབ་གཉེར་བ་ཚོ་གི་དེ་ལ་དོ་སྣང་གནང་རོགས་བྱེད་ཟེར་ཞུ་བ་ཡིན། ཨོ་དེ་འདྲ་འདྲ་པོ་ཅིག་རེད། དེ་ནི་ད་ལྟ་དེ་ད་ལྟ་ཁ་སང་ཉི་མ་ང་ཚོ་དེ་ནང་ལ་རང་ཨོ་སློབ་གཉེར་ལྷན་ཚོགས་ཀྱི་གྲོས་གཞི་ནང་ལ་ཨོ་དེ་འདྲ་ཞིག་ཡང་བསྐྱར་ཞིབ་པ་བྱེད། ཨོ་སློབ་གཉེར་ལྷན་ཚོགས་ཀྱི་གྲོས་གཞི་ནང་ལ་ཕལ་ཆེར་དོན་ཚན་ག་ཚོད་ན་ཅིག་ཤོག་གྲངས་བྱས་ན་52་རེད་ཤག་ཨོ་དོན་ཚན་16་པ་རེད་ཤག་སློབ་གཉེར་ལྷན་ཚོགས་ཀྱི་གྲོས་གཞི་དོན་ཚན་16་པ་ནང་ཤོག་གྲངས་ཚོ་སློབ་གཉེར་ཚོ་ད་ག་52་ནང་ལ་ཨོ་ཟླ་བ་8་རེའི་ནང་ལ་རང་སྐྱོང་གི་དུས་ཚོད་སྐབས་གཞུང་ཚན་གྱི་བརྗོད་གཞི་གང་རུང་ཞིག་གི་ཐོག་བགྲོ་གླེང་གི་རྣམ་པ་ཐོག་ནས་གཏམ་བཤད་དང་དྲི་བ་དྲིས་ལན་གནང་ཆོག་ཟེར་བ་འདི་འདྲ་ཞིག་འདུག་ཡིན་ན། ན་ནིང་ངེད་མ་སྤོ་རོ་སྤོ་རོ་ཏོག་ཙམ་ཚོགས་འདུག་དེ་སང་བ་ག་ཅིག་དེ་ད་ནང་ང་ཚོ་ཆུ་ཚོད་3་ལ་རང་སྐྱོང་ཆུ་ཚོད་དགོས་ཡ་བ་དེ་རང་སྐྱོང་ལ་དེ་བགྲོ་གླེང་དེ་ཚོ་ཅིག་ཚོགས་མི་འདུག་ཟེར་འདྲ་བ་ཅིག་ཨ་ནི་ཁ་སང་ང་ཚོ་ཚོགས་འདུ་སློབ་གཉེར་ལྷན་ཚོགས་ཀྱི་ཨོ་བགྲོ་གླེང་ཚོགས་ཀྱི་ཚོགས་འདུ་ཚོགས་ཡོད་པ་དེ་ཉམས་གསོ་བྱེད་དགོས་འདུག་ཟེར་ན་དེ་ད་ལྟ་ང་ཚོ་ཉམས་གསོ་བྱེད་ཡོད། ད་ལྟ་ཆུ་ཚོད་དེ་སྒྲིག་གཞི་དོན་ཚན་ཨོ་ག་ཚད་རེད་འདུག་ད། སྒྲིག་གཞི་དོན་ཚན་16་པ་དང་ཤོག་ལྷེ་ད་ནི་ན་ཅིག་ནང་གི་རྒྱ་བོ་དང་སེམས་ཤིག་འདུག་ཟླ་བ་རེ་རེ་ནང་རང་སྐྱོང་སྐབས་སུ་བགྲོ་གླེང་གི་རྣམ་པ་དང་འདྲ་ཞིག་ཚོགས་དགོས་ཟེར་བ་དེ་ཡིན་གཅིག་མིན་གཅིག་ངེས་པར་དུ་དེ་རྗེས་མ་ནས་དེ་ཚོགས་རོགས་བྱེད་ཟེར་ནི་དེ་ནང་ལ་ནི་ཨ་ནི་དེ་ཁྲིད་མཁན་ཚོ་གི་བ་དེ་ཨོ་ཕེ་ནི་སྐོར་ར་རྒྱག་འདྲ་བ་དང་དེ་འདྲ་ཞིག་འདུག་དེ་ནང་ལ་ནི་དེ་ཁྲིད་མཁན་རྣམ་པ་ཚོ་ག་དེ་ཞུ་བ་ཡིན། ཨ་ནི་དེ་ག་ནི་གཟའ་སྤེན་པ། གཟའ་སྤེན་པ་གང་འདྲ་ཡིན་པ་རེད། ད་ཟླ་བ་རེ་ལ་ད་ཉི་མ་རེ་རེ་ཚོགས་དགོས་མི་འདུག་ཨ་ནི་རང་སྐྱོང་སྐབས་སུ་བགྲོ་གླེང་ཚོགས་པ་དེ་བགྲོ་གླེང་ཚོགས་པ་ལ་ཧ་ཅང་གི་དེ་ཚ་དུས་ཚོད་ལ་དེ་གལ་ཆེན་པོ་རེད་ཤག་ འདི་རྡུང་ལེན་དེ་སྤྱིར་བཏང་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་གིན་གོང་དུ་གསུངས་པ་ནང་བཞིན་རེད། སྤྱིར་བཏང་མཁས་པའི་བྱ་བ་དེ་ལ་འཆད་རྩོད་རྩོམ་གསུམ་དེ་ཆགས་ཡོད། སྤྱིར་བཏང་སངས་རྒྱས་ཀྱི་གསུང་རབ་ཀྱི་མདོ་སྔགས་རིག་གནས་ཡོངས་སུ་རྫོགས་པ་བཤད་ཡག་དེ་ད་ཀ་བ་དང་པོ་འདྲ་བོ་ཅིག་རེད། དཔེར་ན་འདྲ་ཞིག་ཡོད་རེད། ཡིན་ནའི་བཤད་ཚར་བའི་རྗེས་ལ་དེ་ཕར་འཆད་པ་དང་རྩོད་པ་རྩོམ་པ་གསུམ་གང་འགྲོ་ཡག་དེ་ན་དཀའ་ལས་ཁག་ཤོས་དེ་ཆགས་ཡོད་རེད། ལྷག་པར་དུ་དེང་སང་དུས་ཚོད་ལ་རྩོམ་དེ་དང་སྐད་དཀའ་ལས་ཁག་པོ་རེད་བྱས་བྱས་འོ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡང་སྔར་གྱི་མཁས་པ་ཚོ་ལ་བལྟས་པ་ཡིན་ན་མཁས་པ་དཔེ་གྲངས་སུ་དཔེ་མཁས་པ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་ཡོད་རེད། དེའི་ནང་ནས་རྩོམ་པའི་ཐོག་ནས་བྱ་བ་བྱེད་མཁན་གྱི་མཁས་པ་དེ་ཡང་གྲངས་འབོར་དེ་ཧ་ཅང་གི་ཉུང་ཉུང་འདྲ་བོ་ཅིག་ཆགས་ཡོད་རེད། འགྲན་ཟླ་བྲལ་བའི་མཁས་པ་མང་པོ་ཡོད་རེད། མང་པོ་བྱས་ལ་ཡང་བསྟན་བཅོས་རྩོམ་པ་དེ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ལྟའི་བགྲོ་གླེང་འདིའི་ནང་ལ་ཡང་འཆད་པ་རྩོད་པ་རྩོམ་པ་གསུམ་གསུམ་གང་གི་ད་ལྟ་དེའི་བྱ་བ་དེ་ཡིན་དུས་ཙམ་པ་ལ་ཡང་འདི་སློབ་གཉེར་བ་ཅིག་ཡིན་ནའི་ཞེ་པོ་ཅིག་དགེ་མཚན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་སློབ་གཉེར་བ་ཅིག་གིས་མར་སོ་སོའི་བསམ་བློའི་ནང་ལ་ཡོད་པ་དེ་མར་ཤོག་གུའི་སྒང་མར་ཅིག་བྲིས་ཡོང་དུས་ཙམ་པ་ལ་ཡང་འདི་དཔེ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་བགྲོ་གླེང་འདི་ད་ལན་འདིའི་ནང་ལ་ཡང་འཆད་རྩོད་རྩོམ་གསུམ་གང་གི་བྱ་བ་བྱས་ནས་དེ་ནས་དེ་ལ་དེ་གནད་འགག་ཆེན་པོ་གཅིག་ཆགས་འདུག་ཨ་ནི་ལྷག་པར་དུ་དེང་སང་གི་འགྲོ་སྟངས་ནང་བཞིན་དུས་ཚོད་ཀྱི་འགྲོ་སྟངས་ནང་བཞིན་བྱས་ཡོད་ནས་དེང་སང་གི་དུས་ཚོད་ཀྱི་འགྲོ་སྟངས་ནང་ལ་ཡང་མཁས་པ་ཡིན་པ་ལ་རྩོམ་པ་དེ་དགོས་ཀྱི་ཡོད་རེད། རྩོམ་པ་དེ་མེད་ན་མཁས་པ་གི་འགྲོ་ས་ཁོ་རང་ཡོད་རེད། དེང་སང་གི་མཐོ་རིམ་སློབ་གྲྭའི་ནང་ཡིན་ན་དགེ་རྒན་གཅིག་དགེ་རྒན་ཆེན་མོ་གཅིག་ལ་འགྲོ་དགོས་བྱུང་ན་ད་འཛམ་བུ་གླིང་གི་ནང་ག་པར་ཕྱིན་པ་ཡིན་ནའི་མཐོ་རིམ་སློབ་གྲྭའི་དགེ་རྒན་ཆེན་མོ་གི་ནང་འགྲོ་ཡ་ལ་དེབ་རྩོམ་ཡག་དེ་གནད་འགག་ཆེ་ཤོས་ཆགས་ཡོད་རེད། དེབ་རྩོམ་ནས་འགྲོ་དགོས་ཡོད་རེད་མ་གཏོགས་དེར་རྩོམ་ཁྱོན་ནས་མེད་པ་བྱས་བྱས་ངས་རྩོད་པ་རྩོད་ཡིན་ད་ངས་མཐོ་རིམ་སློབ་གྲྭའི་ནང་ལ་ཡ་འཛིན་གྲྭ་མང་པོ་བསླབས་ཡིན་ཟེར་ཡ་དེ་ང་ནི་དགེ་རྒན་ཆེན་པོའི་ལས་རིགས་ལ་འགྲོ་ས་མེད་པ་ཅིག་ཆགས་ཡོད་རེད། དེང་སང་གི་འགྲོ་སྟངས་ནང་བྱས་པ་ཡིན་ན། བྱས་ཙང་ད་ལྟ་འདིའི་བགྲོ་གླེང་འདིའི་ནང་ལ་ཡ་ད་སློབ་གྲྭ་དེ་ཚོས་རྩོམ་གྱི་ནང་བྱས་བརྩམས་ཆོས་མར་བྲིས་གནང་ཡ་དེ་ཞེ་པོ་ཅིག་ད་འདི་གནད་འགག་ཆེན་པོ་གཅིག་ཆགས་འདུག་ད་གཉིས་པ་དངོས་གཞིའི་བགྲོ་གླེང་གི་སྐབས་སུ་ཡང་བགྲོ་གླེང་ཡིན་དུས་ཙམ་པ་ལ་ཡང་འདི་དྲི་བ་ད་རྣམ་པ་ཚོས་བཏང་ཡོང་དུས་ཙམ་པ་ལ་ཡང་རྩ་བའི་བགྲོ་གླེང་འདིའི་ནང་ལ་ཡང་སྤྱིར་བཏང་རྟགས་གསལ་བཏང་བ་ཡིན་ནའི་རེད། བགྲོ་གླེང་ཡིན་པ་ཡིན་ནའི་རེད། ཕར་ཚུར་ར་འཕྲོད་ཡ་དེ་དཔེ་གལ་ཆེན་པོ་འདུག་ཕ་གིས་གཅིག་གསུངས་ལན་ག་རེ་རྒྱག་གི་ཡོད་ལན་ལ་དཔག་པའི་དྲི་བ་ཅིག་ཡོང་བ། སོ་སོའི་ངོས་ནས་ཕ་གིའི་ལན་རྒྱག་ཡ་དེ་ཁྱོན་ནས་མ་གཟིགས་པ་བྱས་ཏེ་སོ་སོའི་དགོངས་པའི་ནང་ལ་ཡང་དྲི་བ་མང་པོ་ཞིག་ཚང་མ་དྲིས་ཞུ་བ་མ་ཡིན་པ་ཕ་གིའི་ལན་ག་རེ་རྒྱག་འདུག་ཨུ་ཚུགས་དང་ཨ་ནི་ལན་དེ་ལ་བལྟས་ནས་ནི་དྲི་བ་དྲིས་གནང་ཡ་ཞོག་པ། འོ་འདི་ད་ཡང་གནད་འགག་ཅིག་ཆགས་འདུག་གང་ཡིན་ཟེར་ན་སྤྱིར་བཏང་བྱས་པ་ཙམ་ལ་བགྲོ་གླེང་གི་ནང་ལ་ཡང་ལན་དང་དྲི་བ་བཀོད་མཁན་གཉིས་ཀྱི་བར་དུ་བསམ་ཚུལ་ཕར་ཚུར་ར་འཕྲོད་ཡོད་པ། འོ་ད་དེ་གནད་འགག་ཅིག་བྱས་ཙང་ད་འོ་འདི་ད་བགྲོ་གླེང་གནང་སྟངས་དེ་བྱས་ན་ད་དེ་ཆགས་འདུག་ད་གསུམ་པ་དེ་ཡང་རྩ་བའི་བགྲོ་གླེང་དེ་ད་ཡིན་བརྗོད་གཞི་དེ་ད་ལྟ་མདོ་སྔགས་ཡོངས་སུ་རྫོགས་པ་ཆགས་བསྡད་ཡོད་དུས་ཙམ་པ་ལ་ཡང་རྩ་བའི་བགྲོ་གླེང་དེ་ད་དྲི་བ་དེ་ད་ལྟ་བརྩམས་ཆོས་ཁོ་རང་ནང་ལ་གཟིགས་བྱས་བརྩམས་ཆོས་ཁོ་རང་དང་འབྲེལ་བ་ཡོད་པའི་དྲི་བ་ཞིག་གསུངས་གནང་ན་དེ་ཡང་དྲི་ཐོག་ཅིག་ཆོད་འགྲོ་དགོས་པ། ད་དྲི་བ་དང་པོ་དྲིས་གནང་ས་དེ་གཞུང་ཚན་གཅིག་གང་དྲིས་ན་ཚང་མ་དྲི་བ་དེ་མ་གཅིག་ཁོ་རང་རྒྱབ་དུས་ཙམ་པ་ལ་ཡང་ཕྱོགས་འདྲ་མི་འདྲ་གང་ཕྱོགས་ཕྱིན་ན་ང་ཚོའི་རྣམ་འགྲེལ་ནང་དུ་རྣམ་པར་འཁྱམས་ཟེར་བ་དྲི་བ་རྣམ་པར་འཁྱམས་ཕྱིན་པ་ཡིན་ན་དོགས་པ་ཁྱོན་ཆོད་ཐུབ་ཀྱི་མི་འདུག་བྱས་ཙང་བགྲོ་གླེང་འདིའི་ཐོག་ནས་ཡང་དོན་ཚན་གཅིག་གི་སྒང་ནས་ཡང་དྲི་བའི་སྒང་དྲི་བ་སོང་བྱས་རྗེས་མ་སློབ་གཉེར་བ་ཚོ་ཡིན་ནའི་བགྲོ་གླེང་འདིའི་སྒང་ནས་ཡང་ཁས་ལེན་འདི་འདྲས་བྱུང་སོང་། ཟིན་མཚམས་འདི་འདྲས་བྱུང་སོང་ནས་དོགས་པ་འདི་འདྲས་ཆོད་སོང་ཟེར་ཡ་ཅིག་བྱུང་བ་ཡིན་ན་འདི་ཡང་བགྲོ་གླེང་གི་དགེ་མཚན་གཅིག་རེད་དྲན་གྱི་འདུག་གཞན་མ་གཏོགས་ང་ཚོ་རྩོད་པ་རྩོད་ཀྱི་ཡོད། རྩོད་པ་རྩོད་ཀྱི་ཡོད་རེད། སྒྲོ་འདོགས་དེ་སྒྲོ་འདོགས་རང་བྱས། དོགས་པ་དེ་དོགས་པ་རང་བྱས་བྱས་འདིར་ཡང་སྒྲོ་འདོགས་ཆོད་ཡག་ཁྱོན་ནས་མེད་པ་ཆགས་བསྡད་ན་དེ་ཅིག་ཡང་གནས་ཚུལ་གཅིག་ཆགས་འགྲོ་གི་འདུག་བྱས་ཙང་ད་ལན་བགྲོ་གླེང་དེའི་ནང་ཡང་གཞུང་མདོ་སྔགས་ཀྱི་གཞུང་གི་གནད་འགག་མང་པོ་ཅིག་ཡང་སྒྲོ་འདོགས་ཆོད་པ་ཅིག་བྱུང་། དེ་ལས་ཡང་ད་ལྟ་སློབ་གཉེར་བ་དང་ད་དེ་བས་དགེ་རྒན་རྣམ་པ་དང་བཀའ་རབ་འབྱམས་པའི་དགེ་བའི་བཤེས་གཉེན་མང་པོ་ཅིག་ཕེབས་བསྡད་ཡོད་རེད། ཨ་ནི་སོ་སོའི་སུ་ཡིན་ནའི་ཡང་གལ་སྲིད་ལན་སྐྱོན་མཁན་གྱི་བྱུང་མ་བྱུང་བྱུང་བ་ཡིན་ན་དེའི་ནང་ནས་དགེ་བཤེས་རྣམ་པ་ཚོ་ཡིན་ནའི་རེད། དཔེ་རིག་སྐད་ཚོ་ཁ་ཐུག་མ་སོང་ནའི་འགྲིག་གི་འདུག་དོགས་པ་མ་བཀའ་འདྲི་གནང་ནའི་འགྲིག་གི་འདུག་ལན་མ་སོང་ནའི་འགྲིག་གི་འདུག་ཡང་དོགས་པ་དེ་ཚོ་ཡང་ཕ་གིའི་དྲི་བ་གཅིག་པོ་མ་ཡིན་པ་ལན་སྐྱོན་མཁན་ཡང་སོ་སོའི་ངོས་ནས་ཟིན་མཚམས་དམིགས་བསལ་འདྲ་བོ་ཚོ་དགོངས་པ་བཞེས་སྟངས་དེ་ཡོད་པ་ཡིན་ན་ཡང་དེ་མ་ད་ལན་བགྲོ་གླེང་རང་ཡིན་དུས་ཙམ་པ་ལ་ཡང་དགེ་བཤེས་རྣམ་པ་ཚོ་དང་ད་དཔེ་རིག་རྣམ་པ་སུ་ཡིན་ནའི་མ་གསུངས་ན། ནི་ད་ལན་འདི་ནི་བགྲོ་གླེང་འདིའི་ཐོག་ནས་ཡང་ཨ་ནི་འདུས་སྡོད་གྲྭ་ཚང་བགྲོ་གླེང་འདིའི་ཐོག་ནས་ཡང་གནས་ཚུལ་དོགས་པ་འདི་འདྲས་ཅིག་ཡང་ཟིན་མཚམས་འདི་འདྲས་ཅིག་བྱུང་སོང་། སྒྲོ་འདོགས་འདི་འདྲས་ཅིག་ཆོད་སོང་ཟེར་ཡ་ཅིག་བྱུང་བ་ཡིན་ན་བགྲོ་གླེང་འདི་ནི་དམིགས་བསལ་གྱི་ད་གཟི་བརྗིད་ཅིག་རེད་དྲན་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡང་བགྲོ་གླེང་ལ་ཡང་རྩ་བའི་མི་རེ་རེ་གི་བསམ་ཚུལ་སོགས་མང་པོ་ཅིག་གསུངས་བྱས་འདི་གཅིག་པོ་མ་ཡིན་པ་འདི་ག་གཞུང་གི་གནད་འགག་ཁོ་རང་ལ་སྒྲོ་འདོགས་ཆོད་ཐུབ་པ་ཅིག་ཟིན་མཚམས་སླེབས་ཐུབ་པ་ཅིག་ཡང་མ་ལབ་པའི་དོགས་གཞི་གསར་པ་དང་དོགས་པ་གསར་པ་དེ་འདྲ་ཅིག་ཡར་སླེབས་ཐུབ་པ་ཅིག་བགྲོ་གླེང་དེ་ནང་བྱུང་བ་ཡིན་ན་བགྲོ་གླེང་དེ་དགེ་མཚན་ཆེན་པོ་ཞེ་པོ་ཅིག་དང་གཏན་འཁེལ་བརྩི་གི་ཡོད། བྱས་ཙང་དེ་འདྲ་ཅིག་ཡང་དེ་ཡང་དགོངས་པ་ཅིག་བཞག་རོགས་གནང་། ཨ་ནི་ད་ད་ལན་གཙོ་བོ་ད་ག་ལེར་ནས་ནམ་རྒྱུན་བཏང་བ་ཅིག་ཞུས་ཡོད། ད་གཙོ་བོ་ད་གལ་ཆེན་པོ་རེད། ཐ་མ་མང་དུ་གླེང་བ་འཇོག་པའི་སྐབས་ལ་ད་དགེ་བ་རྫོགས་བྱང་བསྔོ་ཡག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་སློབ་སྦྱོང་གི་ནང་གཅིག་སོང་བ་དང་ཐོག་མཐའ་གཉིས་ལ་བྱ་བ་གཉིས་སོང་འདུག་བ། མགོ་དེ་ལ་ཡག་པོ་ལོ་ད་བྱང་ཆུབ་སེམས་བསམ་པ་ཐ་མ་དེ་དགེ་བ་རྫོགས་བྱང་བསྔོ་ཡག་དེ་བྱུང་བ་ཡིན་ན་ད་ལན་བགྲོ་གླེང་གི་བྱ་བ་ཐམས་ཅད་ནས་རང་ཉིད་དང་རང་དང་བཅས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་ཡང་སྟོབས་ཤིག་ཡ་ཆེ་ཁོ་དེ་འདྲའི་ཐུག་པའི་ཡིན་ལ་ཨ་ནི་ཅིག་ད་ལོ་ཐུག་པའི་ཡོད་ལ་ཡོང་བ་ཞུ་བ་མང་བ་དེ་འདྲའི་ཅིག་ཞུ་བ་མང་བ་ཅིག་ཆེ། འཛམ་གླིང་ཞི་བདེ་དོན་གཉེར་སྤྱི་ནོར་གོང་ས་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་བཀོད་པ་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མདོ་སྔགས་གཉིས་ཀྱི་བགྲོ་གླེང་ཆེན་མོ་འདིའི་སྐབས་ལ་ཆོས་ཞུ་བསྐྱངས་པའི་བླ་མཚོ་བསྟན་པའི་མཛེས་རྒྱན་སྐུ་ཞབས་བླ་རུང་རིན་པོ་ཆེ་མཆོག་དང་། གཞན་ཡང་བླ་མཚོ་བསྟན་པའི་གཟུངས་འདུས་འདི་ལ་ཡང་དཔེ་ཁྲིད་དགེ་རྒན་རྣམ་པ་དང་། གཞན་ཡང་ལྷག་བསམ་རྣམ་པར་དཀར་བའི་གྲྭ་ཚང་གི་ད་ལས་ཀྱི་སྣེ་མོ་བ་རྣམས་དང་། གཞན་ཡང་བླ་མཚོ་བསྟན་པའི་སྲོག་འཛིན་གསུང་བཤད་པ་དང་། ཨ་ནི་བཀའ་རམས་པ་དགེ་བའི་བཤེས་གཉེན་འདི་ཚོ་མང་དག་ཅིག་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས་བྱས་ནས། དེ་རིང་འདི་བགྲོ་གླེང་གི་དབུ་འཛུགས་ཞུ་ཆོག་པ་བྱེད་ཅེས་ཞུ་བ་ཡིན། བགྲོ་གླེང་གི་དབུ་འཛུགས་དང་པོ་དེ་ལ་ཡང་སྔགས་རམས་ལོ་རིམ་གཉིས་པ་གསུང་བཤད་པ་རྒན་ཕུན་ཚོགས་ངག་དབང་ཕེབས་རོགས་གནང་། ཁོང་གི་གསུང་བཤད་དེ་དེ་རེད་ཤག་གསང་འདུས་དུར་ཁྲོད་ཀྱི་དེ་ནི་ཆོ་ག་ཡི་རིམ་པ་དེའི་སྐོར་ལ་ཡང་དེ་གསུང་བཤད་གནང་ཡ་རེད་འདུག་དུས་ཡུན་ཆུ་ཚོད་དེ་སྐར་མ་15ཅིག་གསུང་བཤད་གནང་ཡ། དེ་ལས་དྲི་བ་དྲིས་ལན་བྱེད་ཡ་དུས་ཚོད་དེ་སྐར་མ་10། འོ་དེ་དུས་ཚོད་དེ་ཏག་ཏག་ཏུ་ནང་ལོགས་ནས་ཡང་ཚང་མ་ལ་དེ་ཚར་བ་ཞིག་ཞུ་བ་ཡིན། རྒན་ཕུན་ཚོགས་དེ་གསུང་བཤད་དེ་ཡང་ཐོག་ནས་དེ་རིང་འདི་གར་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ལོ་འཁོར་མདོ་སྔགས་བགྲོ་གླེང་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྐྱབས་རྗེ་བླ་རུང་རིན་པོ་ཆེ་མཆོག་དང་དཔལ་ལྡན་དགེ་འོས་ལགས། དེ་བཞིན་དུ་གཉུག་མར་གནས་པའི་དགེ་བའི་བཤེས་གཉེན་རྣམ་པ། དགེ་འདུན་འདུས་པ་རྒྱ་མཚོ་ལ་གུས་ཕྱག་སྔོན་དུ་སོང་བའི་ཐོག་ནས། དེ་རིང་ང་རང་གི་ཨ་ནི་རྩོམ་ཤོག་གི་ད་བརྗོད་གཞི་གཙོ་བོ་དེ་སྔགས་ཕྱོགས་ཀྱི་ཆོ་ག་ཕྱག་ལེན་སྐོར་ལ་དགོས་རེད་ཟེར་བཀའ་ཕེབས་པ་བཞིན། དེ་རིང་ད་ཆོ་ག་ཕྱག་ལེན་སྐོར་རྒྱ་ཆེན་པོ་ཞེ་དྲག་རེད། ཡིན་ན་ལོ་ད་རེས་དུས་ཚོད་ཀྱི་ཆ་ནས་དཔལ་གསང་བ་འདུས་པའི་ཨ་ནི་བུམ་སྒྲུབ་སྐོར་ལ་ཡང་ཅུང་ཟད་ཞིག་བྲིས་ཡོད། འདི་ལ་ཡང་ནོར་འཁྲུལ་བྱུང་ན་ཡོ་བསྲང་གནང་རོགས་གནང་ཞུ་ཡ་ཡིན། གངས་རིའི་ལྗོངས་སུ་ངོ་མཚར་མཚན་དཔེའི་ཞལ། རྒྱལ་བསྟན་སྤྱི་དང་ལྷག་པར་གངས་ཅན་པའི། བསྟན་དང་འགྲོ་བའི་མགོན་སྐྱབས་ཉག་གཅིག་པོ། ཤཱཀྱའི་དགེ་སྦྱོང་བསྟན་འཛིན་རྒྱ་མཚོར་འདུད། གཉིས་སྣང་འཁྲུལ་པའི་དྲི་མ་ཐབས་མཁས་ཀྱིས། འོད་གསལ་དབྱིངས་སུ་ཞི་ནས་འགྲོ་ཀུན་ལ། རིམ་གཉིས་ཟབ་མོའི་གནད་ཀུན་མ་ལུས་པ། སྟོན་མཛད་རྡོ་རྗེ་འཆང་ལ་གུས་ཕྱག་འཚལ། ར་ཆེན་གཉིས་པའི་གཞལ་མེད་ཁང་ཆེན་དུ། མཁས་མང་འདུས་པའི་བགྲོ་གླེང་རྒྱ་ཐང་ན། བསླབ་བྱའི་ཁྱད་ཀྱིས་ངལ་བའི་བོང་བུ་ཡང་། བློ་གྲོས་དམན་ཡང་འཆད་དགོས་སྐལ་པ་བཟང་། ད་འདི་ལ་ཡང་མཆོད་བརྗོད་བསྡུས་བསྡུས་ཅིག་ཡོད། དེ་ནས་སྤྱིར་ད་ང་རང་ཚོ་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ཉིད་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་དུ་ཚོགས་བསགས། མཐར་སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་གོ་འཕང་མངོན་དུ་བྱས་ནས་མདོ་སྔགས་ཀྱི་ཆོས་ཕུང་ཇི་སྙེད་ཅིག་གསུངས་ཡོད་རེད། དེའི་ནང་ལ་ཡང་མཆོག་དང་རབ་ཏུ་ཕུལ་དུ་བྱུང་བ་འདི་དཔལ་གསང་བ་འདུས་པའི་རྒྱུད་འདི་འཆད་པར་བྱེད་པའི་ད་ལམ་རིམ་པ་གཉིས་ཀྱི་ལ་བརྟེན་ནས་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཡང་ཟུང་འཇུག་རྡོ་རྗེ་འཆང་གོ་འཕང་སྒྲུབ་པར་བྱེད་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་དཔལ་གསང་བ་འདུས་པའི་དཀྱིལ་འཁོར་སྒྲུབ་མཆོད་ཀྱི་ཆོ་ག་བདག་བསྐྱེད་མདུན་བསྐྱེད་བུམ་པ་དབང་ཆོག་ཆོ་ག་སྨོན་ལམ་ཤིས་བརྗོད་དང་བཅས་པ་མཛད་ཡོད་པ་ལས་བུམ་སྒྲུབ་ཀྱི་ཆོ་གའི་སྐོར་ལ་ཅུང་ཙམ་ཅིག་བརྗོད་པར་བྱེད་པ་ནི་སྐབས་བབ་ཀྱི་བརྗོད་གཞི་ཡིན། དེ་ཡང་ཐོག་མར་བུམ་སྒྲུབ་ཀྱི་ཆོ་གའི་ཡོ་བྱད་འདུ་བྱ་དགོས་འདུག་ད་འདི་ཡོ་བྱད་འདུ་བྱ་དགོས་རེད། ས་ཆོག་ནང་བཞིན་བྱས་ནས་མར་ས་བཅད་རྩ་བའི་ས་བཅད་བཞི་ལ་མར་འདུ་ཕྱེ་བཞག་ཡོད་ཞུ་ཡ་ཡིན། ད་གཙོ་བོ་བུམ་པ་སྒྲུབ་པའི་སྐབས་སུ་ཡང་བུམ་པའི་རྒྱུ་དང་ཚད་དང་གྲངས་དེ་ཆ་ཚང་ཚང་དགོས་འདུག་ད་སྤྱིར་བཏང་བུམ་པ་ཆོ་ག་ཕྱག་ལེན་མར་བཏང་ཡོང་དུས་ཙམ་པ་བུམ་པ་སྒྲུབ་དགོས་ཡ་དགོས་པ་གཙོ་བོ་དེ་ད་ང་ཚོས་བདག་འཇུག་ལེན་དུས་ཡིན་ནའང་འདྲ། ཨ་ནི་དབང་སྐབས་སུ་ཡིན་ནའང་འདྲ། བུམ་པ་སྒྲུབ་ཡ་དགོས་པ་གཙོ་བོ་དེ་མ་གི་བདག་འཇུག་སྐབས་སུ་ཡིན་ན་ཆུ་དབང་མང་པོ་བསྐུར་དགོས་ར། ཨ་ནི་ད་བདག་འཇུག་དང་དབང་གང་ཡིན་ན་ཆུ་དབང་མང་པོ་བསྐུར་དགོས་དེ་ཚོ་ད་རྣམ་རྒྱལ་བུམ་པ་སྒྲུབ་དགོས་ཡ་དང་། ལས་བུམ་སྒྲུབ་དགོས་ཡ་དེ་ནི་ཡང་ད་བདག་དང་གནས་སྲུང་བ་བྱེད་པ། མཆོད་པ་ལ་ནི་མཆོད་རྫས་དེ་ལ་བསང་གཏོར་བྱ་བའི་ཆེད་དུ་ལས་བུམ་སྒྲུབ་དགོས་འདུག་ད་བུམ་པ་གཉིས་ང་ཚོའི་སྤྱིར་བཏང་གི་གྲྭ་ཚང་ད་ཆོས་བཤད་ད་རྣམ་རྒྱལ་བུམ་པ་དང་ལས་བུམ་བུམ་པ་གཉིས་སྒྲུབ་དགོས་ར། སྤྱིར་བཏང་ད་བུམ་པ་ཁོ་རང་ལྷ་གྲངས་དང་མཉམ་པ་ཅིག་དགོས་ཀྱི་འདུག་ཡིན་ན་བྱུང་ན་ད་ཡིན་ན་ད་གྲྭ་ཚང་ཆ་ཤས་ཡོད་དེ་ཡོད་རེད། དེ་ཡིན་དུས་ཙམ་པ་བུམ་པ་སྒྲུབ་དགོས་ཡ་དགོས་པ་གཙོ་བོ་དེ་ཡིན། ཞིབ་པའི་དེ་ལས་མར་བུམ་པའི་རྒྱུ་དང་དེ་གའི་དེ་མར་བྲིས་པ་དེ་མར་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་དང་པོ་བུམ་པའི་རྒྱུ་འདི་ལ་ཡང་ནི་རྗེ་རིན་པོ་ཆེ་སྔགས་རིམ་ཆེན་མོའི་ནང་ལ་རྡོ་རྗེ་མཁའ་འགྲོ་གི་ རྒྱུ་འདི་དག་ཁུངས་དྲངས་ནས་བུམ་པའི་རྒྱུ་འདི་གསེར་དང་དངུལ་ཟངས་འཇིམ་པ་གང་རུང་གི་ཡང་ན་འབྱོར་པ་བྱུང་ན་བུམ་པ་བྱེད་པ་གསུངས་ནས། དེ་ལས་མ་བྱུང་ན་ཡང་ད་སོ་སོ་གི་གང་བྱུང་བྱུང་ཅིག་འགྲིག་གི་ཡོད་ཟེར། ད་འཇིམ་པ་ལ་སོགས་པ་འདག་པ་ལ་སོགས་པ་གི། ཨ་ནི་འདི་ནང་བཞིན་དབང་དོན་དོན་གཉིས་ཡང་རབ་གསལ་ནང་ལ་ཡང་ད་ག་གསུངས་འདུག་གསེར་དངུལ་ལམ་ཟངས་སམ་ས་ལས་བྱས་པ། དེ་གཞན་ལས་ཇི་ལྟར་རྙེད་པ་ཞིག་རུང་ངོ་གསུངས་བཞག་ད་བུམ་པའི་རྒྱུ་འོ་དེ་འདྲ་རེད་ཤག་ད་བུམ་པ་དེ་སྤྱིར་བཏང་གྲྭ་ཚང་ད་སྤྱིར་བཏང་སྒྲུབ་མཆོད་ཆེན་པོའི་སྐབས་སུ་དངུལ་གྱི་བུམ་པ་ཅིག་ཏུ་ཕྱག་སྲོལ་འདི་ཡོད་རེད་ཞུ་ཡ་ཡིན། དེ་ནས་བུམ་པའི་ཚད་དེ་ལ་ཡང་རྗེ་རིན་པོ་ཆེ་སྔགས་རིམ་ཆེན་མོའི་ནང་ལ་ཡང་དུས་འཁོར་གྱི་ཨ་ནི་ཞི་རྒྱས་ཀྱི་བུམ་པ་ལ་ད་དུས་འཁོར་རྒྱུད་ཀྱི་ཁུངས་བྱས། དེ་ནས་ཞི་རྒྱས་བུམ་པ་ལ་སོགས་པ་ལྟོ་བའི་འདོམས་སུ་སོར་16། ད་བུམ་པའི་ཆེ་ཆུང་གི་ཚད་དེ་བཞུགས་ཡོད། ལྟོ་བའི་འོག་ནས་ཁ་ཡི་ཆུའི་བར་ལ་དཔངས་སུ་སོར་20། ཁ་ཡི་མཚམས་ནས་ཆམ་པའི་ཆུ་ལ་སོར་2་དང་མགྲིན་པའི་དཔངས་སུ་སོར་6། ཆུ་ཡི་མཐའ་ནས་མཐའ་གཞན་གྱི་བར་ལ་སོར་8་ཡོད་པའི་ཆ་གཉིས་འགུགས་པའི་སྦུབ་པའི་ཆ་གཅིག་ནི་ཆུ་གཉིས་ཀྱི་ཆེད་དུ་དབང་གི་བུམ་པ་ལ་ཡང་འདྲའོ་ཞེས་གསུངས་འདུག་ད་དེ་ནང་བཞིན་རྒྱལ་བ་སྐལ་བཟང་རྒྱ་མཚོ་གིས་ཨ་ནི་དབང་དོན་དོན་གཉིས་ཡང་གསལ་ནང་ལ་ཡང་ག་རེ་གསུངས་འདུག་ཟེར་ན། དེ་དག་གི་ཚད་ནི་ཞི་རྒྱས་གཉིས། ལྟོ་བའི་རྒྱར་སློབ་དཔོན་གྱི་མཐེབ་སོར་16། ལྟོ་བའི་འོག་ནས་ཁ་ཡི་བར་སོར་20། ཁ་ཡི་མཚམས་ནས་ཆམ་པའི་ཆུ་ལ་སོར་2། མགྲིན་པའི་དཔངས་སུ་སོར་6། ཆུའི་མཐའ་ནས་ཆུའི་མཐའ་ཡི་བར་ཁ་ལ་སོར་8་ཡོད་པའི་ཆུ་གཉིས་འགུགས་པའི་སྦུབས་དུང་དང་ཆ་གཅིག་གཡས་གཡོན་གྱི་ཆུའི་སྟེང་གི་ཚད་ལ་གསུངས་པ་སོགས་གོང་དུ་སྔགས་རིམ་ཆེན་མོ་ལྟར་མཚུངས་པར་གསུངས་འདུག་ང་སྤྱིར་བཏང་ཚད་དང་སྤྱིར་བཏང་མཚུངས་པ་རེད་ཤག་རེད་ཤག་ད་ཡིན་ན་ང་ཚོའི་ད་ལྟ་བདག་འཇུག་ཆེན་མོའི་སྐབས་སུ་བུམ་པའི་ཚད་དེ་ད་སྤྱིར་བཏང་འགྲིག་བསྡད་མཁན་བཟོ་ཞིག་འདུག་ཚད་དེ་འདྲ་ཡོད་ས་རེད་བསམ། ད་དེ་ཡིན་ན་ལོ་ད་ནམ་རྒྱུན་ཞི་རྒྱས་ཀྱི་ཆོ་ག་ཆུང་ཆུང་དེ་འདྲའི་སྐབས་སུ་ནམ་བུམ་པ་ཆུང་ཆུང་དེ་འདྲ་སྒྲུབ་ཀྱི་རེད། ད་དེ་ཡང་ཆ་ཤས་ཅིག་ད་ལྟ་གཞུང་འདྲ་བོ་དེ་གས་བྱས་མ་སོང་། ཅིག་ཚད་ཅིག་ཡོད་ཀྱི་རེད་ད། འོ་ནི་ཞུ་ཡ་ཡིན། དེ་ནས་བུམ་པའི་གྲངས་འདི་ལ་ཡ་ད་བུམ་པ་གྲངས་འདི་བྱུང་ན་སྔགས་རིམ་ཆེན་མོ་ནང་ཟུང་འཇུག་གསལ་བ་ཁུངས་དྲངས་ནས་ག་རེ་གསུངས་འདུག་ཟེར་ན། རྡུལ་ཚོན་སྐབས་སུ་ལ་ཡ་ལྷ་གྲངས་དང་མཉམ་པ་བྱུང་ན་བུམ་པ་འདི་ལྷ་གྲངས་དང་མཉམ་པ་དགོས་འདུག་དེ་ནས་མ་བྱུང་ན་བུམ་པ་ལྔ་བརྒྱད་དགུ་སོགས་རབ་གནས་ཀྱི་རྒྱུད་ཁུངས་བྱས་ནས་གསུངས་པ་དེ་དག་སྤངས་ནས་ཇི་ལྟར་རིགས་པས་བགྲང་བར་བྱའོ་ཞེས་གསུངས་འདུག་ཨ་ནི་རབ་བྱུང་ན་བུམ་པ་ལྷ་གྲངས་དང་མཉམ་པ། དེ་ལྟར་མ་བྱུང་ན་ཕྱོགས་དང་མཚམས་སུ་བུམ་པ་བརྒྱད་དང་དབུས་སུ་གཅིག་སྟེ་བུམ་པ་དགུ་བྱ་བ། དེ་ལྟར་མ་བྱུང་ན་གཤེགས་པ་དང་གཤེགས་མ་སེམས་དཔའ་དང་སེམས་མ་ཁྲོ་བོ་ལ་སོགས་པ་བུམ་པ་ལྔ་བྱེད་པ། དེ་ལྟར་མ་བྱུང་ན་ཨ་ནི་རྣམ་བུམ་ལས་བུམ་གཉིས་སུ་མ་མཐའ་ཡང་བུམ་པ་གཅིག་གིས་ཆོག་གི་འདུག་ཡང་། ད་གཞུང་གི་ནང་བྱས་ན་འདུག་བུམ་པ་ཚད་དེ་ད་སོ་བུམ་པ་གྲངས་དེ་ལ་འོ་དེ་རེ་ཞིག་འདུག་དེ་ད་གྲྭ་ཚང་གི་ད་རང་རེའི་གྲྭ་ཚང་གི་ཕྱག་བཞེས་ད་རྣམ་བུམ་ལས་བུམ་གཉིས་སུ་བྱ་བ་དང་། དཀྱིལ་འཁོར་སྒྲུབ་མཆོད་ཆེན་མོའི་སྐབས་སུ་དངུལ་ལས་གྲུབ་པའི་བུམ་པ་ཚད་ཅན་གཉིས་ལ་ཡང་རྣམ་བུམ་དང་ལས་བུམ་གཉིས་སུ་བྱས་ནས་ད་ལྟ་ཕྱག་བཞེས་ཡོད་པ་དེ་རེད། དེ་ཡིན་དུས་ད་ལྟ་བུམ་པའི་གྲངས་དེ་དག་བཤམས་ཚུལ་དེ་བ་དེ་འདྲ་ཞིག་རེད་ཤག་ཞུ་ཡ་ཡིན། དེ་ནས་བུམ་པའི་རྫས་དང་མཚན་མ་བྲི་ཚུལ། ད་བུམ་པའི་རྫས་དེ་བུམ་རྫས་དེ་དག་སྔགས་རིམ་ཆེན་མོ་ནང་ལ་ཡང་ག་རེ་གསུངས་འདུག་ཟེར་ན། ད་རྡོ་རྗེ་མཁའ་འགྲོ་གི་རྒྱུད་ཁུངས་དྲངས་བྱས་ནས་སྨན་སྣ་ལྔ། རིན་པོ་ཆེ་ལྔ་དང་འབྲུ་སྣ་ལྔ། ག་བུར་ཙན་དན་དམར་པོ་ལ་སོགས་སྨན་གྱི་ཆུ་ཡིས་བཀང་བར་བྱ་ཞེས་གསུངས་པ་ལྟར་རིན་པོ་ཆེ་སྣ་ལྔ་དང་སྨན་སྣ་ལྔ། ཨ་ནི་འབྲུ་སྣ་ལྔ། བདུད་རྩི་ལྔ། འོ་དེ་ག་ནང་བཞིན་དྲི་སྣ་ལྔ་སོགས་བུམ་རྫས་སུ་གསུངས་འདུག་ད་དེ་དག་རིན་པོ་ཆེའི་རིགས་མིང་དང་དོན་རྒྱས་པ་སྔགས་རིམ་དང་དབང་དོན་དེ་ཉིད་ཡང་གསལ་ལས་གསལ་བར་གསུངས་འདུག་པས་གཟིགས་པར་ཞུ། ད་འདི་ག་སྨན་སྣ་ལྔ་དང་རེ་རེ་རེ་བྱས་ནས་ཕར་ཡང་དེ་ཚིག་མང་པོ་ཆགས་ཡོང་དུས་ཨ་ནི་ངས་དེ་བྲིས་མེད་ཞུ་ཡ་ཡིན། ད་ད་ལྟའི་གྲྭ་ཚང་གི་ཕྱག་བཞེས་ལ་ག་རེ་ཡོད་ཟེར་ན། བུམ་རྫས་25་འདི་གས་ད་མ་ཞིབ་པར་མ་བརྡུངས་བྱས་ནས་ཞིབ་ཞིབ་བཟོས་ནས་མཉམ་དུ་བསྲེས་བྱས་ནས་བྱ་རྒྱུད་བུམ་རྫས་དང་བླ་མེད་བུམ་རྫས་བྱས་ནས་བུམ་པ་སོ་སོ་ལ་བླུགས་པའི་ཕྱག་བཞེས་ཡོད་རེད། དེ་ཞུ་ཡ་ཡིན། བུམ་རྫས་ནང་ད་བུམ་པ་དེ་བུམ་པའི་ནང་ལ་བུམ་རྫས་བླུགས་དགོས་ཡ། ད་བུམ་པ་གི་ད་ང་ཚོ་གི་གང་ཟག་གང་དང་ཡིན་ན་དེ་གི་ཕུང་པོ་ལྔ་དེ་ད་གང་ཟག་དེ་གི་ད་སྲོག་འདྲ་བོ་དེ་ཡིན་དུས་ཙང་བུམ་པའི་རྫས་དེ་བུམ་པ་དེ་གི་སྲོག་འདྲ་བོ་ཆགས་ཡོད་དུས་ཙང་བུམ་པ་དེ་བུམ་རྫས་སྒྲུབ་དགོས་ཡ་དང་བུམ་རྫས་དེ་གི་དོ་སྣང་ཆེན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཡིན་པ་ད་ལྟ་དགེ་བའི་བཤེས་གཉེན་གྱིས་ད་དུ་ཡང་ནས་ཡང་དུ་བཀའ་ཕེབས་པ་ནང་བཞིན་རེད། འོ་དེ་ཞུ་ཡ་ཡིན། དེ་ནས་བུམ་པའི་མཚན་མ་བྲི་ཚུལ་དེ་ལ་ཡ་ད་བུམ་པའི་ཕྱི་ལ་ཡ་བུམ་པའི་མཚན་མ་བལྟ་བ་ར། དབང་དོན་དེ་ཉིད་རབ་གསལ་ནང་ལ། བུམ་པའི་ལོགས་ལ་རང་རང་གི་གདན་གྱི་སྟེང་དུ་རང་རང་གི་ས་བོན་དང་ཕྱག་མཚན་རྡུལ་ཚོན་སྐབས་ཀྱི་བཞིན་བྲིས། རྣམ་རྒྱལ་གཅིག་ལས་མེད་ན་དེའི་གདོང་ལ་ཉི་མའི་སྟེང་དུ་མི་བསྐྱོད་པའི་རྡོ་རྗེ་དང་འོག་ཏུ་ཟླ་བ་དང་རྣམ་སྣང་གི་འཁོར་ལོ། ལྷོ་རུ་རིན་པོ་ཆེའི་སྟེང་དུ་རིན་པོ་ཆེ་དང་ནུབ་ཏུ་པདྨའི་སྟེང་དུ་པདྨ། བྱང་དུ་སྣ་ཚོགས་རྡོ་རྗེའི་སྟེང་དུ་རལ་གྲི། དེའི་སྟེང་དུ་ཉི་མའི་སྟེང་དུ་ལས་ཐམས་ཅད་པའི་སྣ་ཚོགས་རྡོ་རྗེ། ད་བུམ་པའི་མཚན་མ་དེ་ལ་ཡང་ལས་བུམ་གྱི་ལོགས་སུ་ཡོད་ན་ཞལ་གདོང་ལ་དེ་ལྟར་བྲིས་ཞེས་གསུངས་འདུག་ད་ལྟའི་གྲྭ་ཚང་གི་ཕྱག་བཞེས་ལ་ཡང་ཨ་ནི་ད་བདག་འཇུག་ཆེན་མོའི་སྐབས་སུ་ད་ལྟ་གཞིར་བཟུང་ཞུ་བསྡད་ཀྱི་ཡོད། དངུལ་ལས་གྲུབ་པའི་རིགས་ལྔའི་མཚན་མ་གདན་དང་བཅས་པ་དེ་རྣམས་རྣམ་བུམ་གྱི་ཤར་སློབ་དཔོན་གྱི་ཕྱོགས་སུ་བརྩིས་པའི་ཤར་དུ་མི་བསྐྱོད་པ་རྣམ་སྣང་གི་མཚན་མ་གཉིས་མཉམ་དུ་བལྟ། ལྷོ་ལ་ཡང་ནི་རིན་འབྱུང་གི་མཚན་མ་དེ་ནུབ་ཏུ་ཡང་ད་བུམ་པ་དེ་གི་ཕྱོགས་སུ་བཞུགས་ཡོད། ད་བུམ་པ་ཞུ་ཡ་ཤར་དང་ལྷོ་ས་དེ་ནུབ་ཏུ་ཡང་ནི་འོད་དཔག་མེད་ཀྱི་མཚན་མ། བྱང་དུ་དོན་གྲུབ་ཀྱི་མཚན་མ་འདོགས་པ་དང་། ལས་བུམ་ལ་ཡང་ནི་བགེགས་མཐར་བྱེད་ཀྱི་མཚན་མ་སྣ་ཚོགས་རྡོ་རྗེ་དུ་བའི་རྟགས་དུ་བལྟ་ཡག་ཕྱག་བཞེས་ཡོད་དེ་རེད་བ། དེ་དག་བུམ་པ་ལ་མཚན་མ་བྲིས་དགོས་པའི་དགོས་པ་དེ་གང་ཡིན་ཟེར་ན། བུམ་པའི་མཚན་མའི་ལྷ་དེ་དང་དེ་དང་ནི་ལྷ་དེ་དང་དེའོ་སྙམ་པ་དང་དེ་དག་མཚོན་པ་དང་གོ་བར་བྱེད་པའི་ཆེད་དུ་མིན་ཡིན། འོ་དེ་ཞུ་བྱ་ཡིན། ད་འདི་ལྟར་བུམ་པའི་མཚན་མ་དང་བུམ་རྫས་དེ་དུ་ཞུས་ཚར་ཡིན། ད་ད་ལྟ་བུམ་པ་བཤམས་ཚུལ་འདི་ལ་ཡང་སྔགས་རིམ་ཆེན་མོའི་ནང་ལ་རྡུལ་ཚོན་གྱི་དཀྱིལ་འཁོར་གྱི། དཀྱིལ་འཁོར་རྡུལ་ཚོན་དཀྱིལ་འཁོར་དུ་མཚན་མ་འགོད་པའི་རིམ་པ་ཞེས་སོགས་དྲི་ཡི་མཎྜལ་རེ་རེའི་ནང་དུ་རང་དང་མཐུན་པའི་གདན་ཀུ་ཤ་སོགས་ལ་དཀྱིལ་འཁོར་གྱི་རྣམ་པ་བཀོད་པ། ཞེས་གསུངས་པ་ལྟར་བུམ་པ་ལྷ་གྲངས་དང་མཉམ་པ་ཡོད་ན་སྟ་གོན་གྱི་དཀྱིལ་འཁོར་གྱི་དབུས་སུ་རྣམ་བུམ་དང་གཞན་རྣམས་རྡོ་རྗེ་ར་བའི་ནང་དུ་ཤར་ལ་སོགས་པའི་ཕྱོགས་རྣམས་སུ་ཀུ་ཤའི་གདན་གྱི་སྟེང་དུ་འགོད་པ་དང་། ལས་བུམ་སྔགས་རིམ་ལས་དཱ་རི་ཀ་པའི་བཞེད་པས་ཤར་སྒོ་གཡོན་དུ་འཇོག་པ་དང་། ད་འདི་ཁུངས་ཁ་ཤས་ཤིག་འདུག་སྐྱེས་མཆོག་རིན་ཆེན་ཕྲེང་བ་གི་དབང་ལྡན་དུ་འཇོག་པ། ད་ཤར་སྒོ་གཡོན་དང་དབང་ལྡན་གཉིས་སྤྱིར་བཏང་འདྲ་བོ་འདྲ་བོ་དུ་ཆགས་ཀྱི་འདུག་ད་ལྟ་གྲྭ་ཚང་གི་ཆ་ཤས་ལ་ག་རེ་ཡོད་ཟེར་ན། ད་སྤྱིར་བཏང་དབང་ལྡན་གྱི་དབང་ལྡན་ཕྱོགས་དང་ཤར་སྒོ་གཡོན་དུ་འདྲ་བོ་ད་ནམ་རྒྱུན་དཀྱིལ་འཁོར་གྱི་ཤར་སྒོ་ཕྱོགས་ཀྱི་གཡོན་ཕྱོགས་དེ་ད་བུམ་པ་གཉིས་དེ་ཚོ་བཞག་གི་ཡོད་ར། ད་ད་ལྟའི་འདི་ལ་ངས་བུམ་པ་སྒྲུབ་པའི་སྐབས་སུ་ག་འདྲ་ཞུ་བཞག་གི་ཡོད་ཟེར་ན། སློབ་དཔོན་གྱི་གཡས་དང་མཆོད་གཡོག་གི་གཡོན་དུ། ད་ལྟ་འདི་སྐབས་འདིར་གྲྭ་ཚང་གི་ཆ་ཤས་ནི་གང་ནས་དེ་ལྷག་ཞིག་གྲྭ་ཚང་གི་ཆ་ཤས་འདི་ལ་ཡང་ནི་རྣམ་བུམ་དང་ལས་བུམ་གཉིས་ལས་མེད་ཅིང་གསང་ཕྱི་གཉིས་ལ་རྡོར་སློབ་ཀྱི་མདུན་དུ་མཆོད་གཡོག་གི་གཡས་དང་སློབ་དཔོན་གྱི་གཡོན་དུ་རྣམ་བུམ་དང་། སློབ་དཔོན་གྱི་གཡས་དང་མཆོད་གཡོག་གི་གཡོན་དུ་ལས་བུམ་འཇོག་པ་ཡིན། རྣམ་བུམ་ལས་བུམ་གཉིས་ཀའི་ཞལ་རྡོར་སློབ་ལ་བསྟན་པ་དང་། བུམ་པ་གཉིས་ཀའི་འོག་ཏུ་འབྲུའམ་མེ་ཏོག་གི་ཚོམ་བུ་གཉིས་བཀོད་ནས་དེའི་སྟེང་དུ་ཀུ་ཤའི་གདན་དང་ཀུ་ཤའི་རྩེ་མོ་རྣམ་བུམ་ཕྱོགས་སུ་ཁེལ་བ་དགོས། ད་དེ་མཆོད་གཡོག་གི་ནམ་རྒྱུན་དོ་སྣང་གནང་དགོས་གལ་ཆེན་པོ་འདུག་དེ་མཆོད་གཡོག་གི་མར་བུམ་པ་བཤམས་ཡོང་དུས་མར་སྒྲིག་ཡོང་དུས་མཆོད་གཡོག་སློབ་དཔོན་གྱི་མདུན་དུ་སྒྲིག་དགོས་རེད་བ། འོ་དེའི་སྐོར་ལ་ཞུ་གི་ཡོད། ཚོམ་བུ་འགོད་པ་ནི་ལྷ་གནས་ངེས་པའི་ཆེད་དང་། ཀུ་ཤའི་གདན་བྱས་པ་ནི་གྲིབ་དང་མི་གཙང་བ་དག་པར་བྱེད་པའི་ཆེད་དུ་མིན་ནམ་སྙམ། འོ་དེ་ཡིན་ས་དྲན་གྱི་འདུག་ཨ་ནི་དེ་འདྲ་བའི་བུམ་པ་གཉིས་ཀ་ཁ་དོག་དཀར་པོ་དང་། དར་དཀར་པོ་ཐོར་ཅོག་གསུམ་དང་བྱས་ནས་བུམ་པའི་མགུལ་དུ་བཅིངས་པ་དང་། ད་དར་དཀར་པོ་དེ་ན་བཟའ་འདྲ་བོ་མཚོན་གྱི་མེད་འགྲོ། ཡང་མིན་ན། དེ་ཡང་ཨ་ནི་རྣམ་བུམ་གྱི་སྟེང་དུ་དུང་ཆོས་དང་དྲི་བཟང་གི་ཆུས་བཀང་བའི་ཁར་གཟུངས་ཐག་རྡོ་རྗེ་བཞག་པ་དང་། དུང་ཆོས་ཀྱི་བུམ་པའི་དུང་ཆོས་དང་བཞག་དགོས་ཡ་དེ་བུམ་པའི་ལྷ་ལ་མཆོད་ཡོན་ཕུལ་བའི་ཆེད་དུ་ཡིན། ད་མང་པོ་ཅིག་གིས་དུང་ཆོས་ནང་ལ་ལྷ་སྐྱེ་གི་རེད་ཟེར་ཞིང་། ད་དེ་སྤྱིར་བཏང་དུ་ལྷ་མ་སྐྱེ་བ་དེ་སྔགས་རིམ་ཆེན་མོ་ནང་བཞིན་གྲུབ་བཞག་ད་དེ་དུང་ཆོས་དེ་རྣམ་བུམ་དང་ལས་བུམ་གཉིས་ཀྱི་ལྷ་ལ་ཡང་མཆོད་ཡོན་ཕུལ་བའི་ཆེད་དུ་ཡིན། དེ་གསུངས་འདུག་ཨ་ནི་གཟུངས་ཐག་རྡོ་རྗེ་དུང་ཆོས་ཀྱི་སྟེང་དུ་འཇོག་པ་ནི་དུང་ཆོས་དང་བུམ་པ་སྒྲུབ་པའི་ཆེད་དང་། གཟུངས་ཐག་གི་ཐབས་སྙིང་རྗེ་ཆེན་པོ་དང་རྡོ་རྗེ་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་པ་ཡིན། འདི་དེ་རྒན་གྱིས་ཡང་ནས་ཡང་དུ་དེ་གསུངས་བསྡད་འདུག་འོ་དེ་ནས་ད་དེ་ནས་ད་དེ་བྲིས་པ་ཡིན། ད་དེ་བུམ་པ་བཤམས་ཚུལ་དེ་ལ་ཡ། ད་ད་ལྟ་བུམ་པའི་ཁ་རྒྱན་སྐོར་ལ་ཡ། ད་དེ་ང་ཚོ་གྲྭ་ཚང་གི་ཆོ་ག་དང་དེ་མ་མཐུན་པ་ཞིག་མི་འདུག་ན། སྔགས་རིམ་ཆེན་མོ་ཁོ་རང་གཞི་བཟུང་བྱས་ནས་མར་ཅིག་ཞུ་ཡ་ཡིན་ར། བུམ་པའི་ཁ་རྒྱན་ལ་སྔགས་རིམ་ཆེན་མོ་རྡོ་རྗེ་མཁའ་འགྲོ་ཁུངས་སུ་བྱས་ནས། ཁ་ནི་ཤིང་ལོ་གསར་པས་གང་། ཞེས་གསུངས་པ་དང་། སྐྱེས་མཆོག་དུ་མ་ནས་ཡང་ཡལ་འདབ་དང་བཅས་པའི་ཤིང་གི་ཁ་རྒྱན་བྱས་པ། ད་ཤིང་ལོའི་ཁ་རྒྱན་བྱས། ད་རྣམ་བུམ་ད་ང་ཚོ་ཡོངས་གྲགས་ད་ག་རེད། ད་གྲྭ་ཚང་ད་ག་ནང་ནང་བཞིན་པ་རེད་བ། ཨ་ནི་ཀུ་ཤའི་ཆུན་པོའི་འོག་ཏུ་བཏིང་ཞེས། ཀུ་ཤ་ནི་བུམ་པའི་གདན་དུ་བཤད་ཀྱི་ཁ་རྒྱན་དུ་མ་བཤད་པ། སྐྱེས་མཆོག་ཁུངས་གཏུགས་རྣམས་ནས་ཀྱང་ཀུ་ཤའི་ཁ་རྒྱན་མ་བཤད་པ་ཡལ་འདབ་ལ་སོགས་པ་དང་བཅས་པའི་ཤིང་གི་བྱ་བ་བཤད་དོ། འོ་དེ་རེད་གསུངས་འདུག་ཞེས་གསུངས་འདུག་འོན་ཀྱང་རང་རེའི་གྲྭ་ཚང་གི་ད་ལྟའི་ཕྱག་བཞེས་ནི་རྣམ་བུམ་གྱི་ཁ་རྒྱན་འབྲས་བུ་ཅན་གྱི་ཤིང་གིས་བྱས་ཀྱང་། རྣམ་བུམ་ད་ད་ག་རང་རྣམ་རྒྱལ་བུམ་པ་ལ་འབྲས་བུ་ཅན་གྱི་ཤིང་བྱེད་བཞིན་པ་རེད། ད་ལས་བུམ་གྱི་ཁ་རྒྱན་དེ་ལ་ཡང་རྨ་བྱའི་སྒྲོ་དང་ཀུ་ཤ་ཟུང་གིས་བྱེད་བཞིན་པ་ཡིན་པས། དེ་ནི་རྗེའི་དགོངས་པ་དང་མཐུན་མིན་མ་ཤེས། ད་དེ་ཏོག་ཙམ་དེ་ཀུ་ཤ་མ་བྱས་ན་ཀུ་ཤ་བྱས་དང་བྱེད་བཞིན་པ་རེད། ད་དེ་ཡིན་དུས་ཙམ་པ་ད་ལྟ་དེ་བྱེད་ཡ་དེ་དང་ཡང་གྲྭ་ཚང་གི་ཕ་གིའི་དབང་དོན་དོན་གཉིས་ཡང་ཟེར་ན་ཅིག་གསུངས་ནས། དེ་འདི་གཞི་བཟུང་བྱེད་ཀྱི་ན་ཡག་པོ་ཅིག་གོ་ཚུགས་མི་འདུག་ཨ་ནི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ནི་རྣམ་བུམ་དང་ལས་བུམ་གཉིས་ཀ་ཨ་ནི་ཤིང་ལོ་ཁ་རྒྱན་བྱེད་རེད། ཁ་སང་རྒན་གྱིས་འདུག་སྤི་ཏིལ་དུ་གསུང་གི་འདུག་ད་དེ་ཡིན་དུས་ཙམ་ང་ཚོ་གི་ད་ལྟ་ཡང་ན་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་མཛད་པའི་ཨ་ནི་དབང་དོན་དོན་གཉིས་ཡང་གསལ་རྒྱུད་རྡོར་ཕྲེང་ཁུངས་སུ་བྱས་ནས་ག་རེ་གསུངས་འདུག་ཟེར་ན། བུམ་པ་གཞན་རྣམས་ལ་ག་བུར་དང་ཨ་ཀ་ལ་སོགས་པ། བུམ་པ་གཞན་རྣམས་ཟེར་དུས་རྣམ་བུམ་དང་བུམ་པ་ལྷ་སོ་སོའི་བུམ་པ་བརྗོད་ར། ག་བུར་དང་ཨ་ཀ་ལ་སོགས་པ་བདུག་པའི་རས་ཀྱིས་བཀབ་ཅིང་བསྒྲུབས་ཚར་བའི་རྗེས་ལ་གནས་སུ་མི་མངོན་པར་སྦ། ལས་བུམ་ཀུ་ཤའི་ཆུན་པོ་དང་བཅས་པ། འོ་དེ་ད་འདི་གཞི་བཟུང་བྱས་ནས་བྱས་ཏེ་མེད་འགྲོ་གནང་སྟེ་མེད་འགྲོ་གསུངས་ནས་དྲན་གྱི་འདུག་ར། ཨ་ནི་ལས་བུམ་ཀུ་ཤའི་ཆུན་པོ་དང་བཅས་པ་སློབ་མ་ལ་བསང་གཏོར་བྱ་བ་སོགས་ཀྱི་དོན་དུ་ཤར་སྒོའི་གཡོན་དུ་འཇོག་པ་ཡིན། ད་ལས་བུམ་གྱི་ཁ་རྒྱན་གནང་དགོས་ཡ་དེ་དེ་རིགས་མེད་འགྲོ་དྲན་གྱི་འདུག་ཞེས་གསུངས་པ་དང་ཀུ་ཤའི་ཁ་རྒྱན་བྱས་པ་མིན་ནམ་སྙམ། ད་འདི་ནས་བུམ་པའི་མཆོད་པ་ནི་བྱུང་ན་མཆོད་པ་ལྷ་གྲངས་དང་མཉམ་པ། ད་བྱུང་ན་རྒྱས་པོ་དགོས་འདུག་དེ་ལྟར་མ་བྱུང་ན་ཆུ་སྦྱིན་སྔོན་འགྲོའི་ཉེར་སྤྱོད། ད་ད་ལྟ་གྲྭ་ཚང་ཕྱག་བཞེས་གནང་དང་གནང་བཞིན་པ་དེ། ད་བུམ་པའི་མཆོད་པ་དེ་ཆུ་གཅིག་མི་འདུག་ཡོད་མ། མཆོད་སྤྲིན་གཅིག་དེ། ཆུ་གཅིག་དེ་ག་རེ་ཟེར་ན་ད། སློབ་མ་ད་དེ་བྱས། དེ་ནས་བུམ་པའི་གྲྭ་ཚང་གི་ད་ལྟ་འདིར་ཆུ་སྦྱིན་སྔོན་འགྲོའི་ཉེར་སྤྱོད། རང་གི་གཡས་ནས་སློབ་དཔོན་གྱི་གཡོན་དུ་བརྩམས་ཏེ་བསྒྲིགས། སློབ་དཔོན་གྱི་གཡོན་ནས་བརྩམས་ཏེ་བསྒྲིག་དགོས་རེད། ད་འདིར་ཆུ་སྦྱིན་སྔོན་འགྲོ་གཅིག་བྱས། འདི་ལ་གཏོར་ཆུང་དང་ཏམ་བུ་ལ་རེ་རེ་ཡོད་དེ་རེད་བ། འོ་དེ་བུམ་པའི་མཆོད་པ་དེ་དེ་ཡིན། ད་དེ་བཞི་པ་དངོས་གཞི་ད་བུམ་པ་སྒྲུབ་པའི་ཆོ་ག་དེ་ལ་ཡ། ཨ་ནི་ག་རེ་ཡིན་ཟེར་ན། ད་དེ་ལས་སྔགས་བི་ནི་ཏ་ཏྲ་གི་བགེགས་བསང་། དེ་ནས་ཤུལ་ནས་དེ་གི་གཏོར་སྦྱང་བྱས་ནས། ད་བུམ་པའི་ཆོ་ག་གཞིར་བཟུང་བྱས་མར་ཞུས་བཞག་ཡོད་རེད་བ། བུམ་སྒྲུབ་ཁོ་རང་ཆོ་ག་ནང་ཡོད་པ་ནང་བཞིན་བྱས་ནས་བམ་ལས་བུམ་པ་དཀར་པོ། ད་བུམ་དེ་ལས་བམ་དེ་ལས་བུམ་པ་དཀར་པོ། བམ་བམ་ལས་བྱུང་། ང་ཚོའི་སྐབས་སུ་བུམ་པ་གཉིས། བམ་བམ་ཟེར་བུམ་གཉིས་ཞུ་བ་དེ་ནི་ལས་བུམ་དང་རྣམ་བུམ་གཉིས་ཀ་མཉམ་དུ་དེ་བྱེད་ཀྱི་ས་རེད། བུམ་པ་དཀར་པོ་མཚན་ཉིད་དང་ལྡན་པ་ཞིག་སྐྱེས་པ་དང་། ཨོཾ་ཏ་ཏེ་ཏ་ཏེ་མ་ཏ་ཏེ་ཧི་སྭཱ་ཧཱ། འདིའི་སྐབས་སུ་ཡང་ཏ་ཏེ་ཏ་ཏེ་གཉིས་གསུང་དགོས་ཡ་དེ་རྣམ་བུམ་ལས་བུམ་གཉིས་ཀ། ཨ་ནི་ཏ་ཏེ་ཏ་ཏེ་ཟེར་དེ་གི་ཨོཾ་ཏ་ཏེ་ཏ་ཏེ་ཡན་ལག་བརྒྱད་ལྡན་གྱི་ཆུ་བོ་དེ་བུམ་པའི་ཆུ་དང་དབྱེར་མེད་དུ་འདྲེས་པར་བྱེད་པའི་ཨ་ནི་མོས་པ་བྱེད་ཡ་དང་། སྔགས་དེ་ཨ་ནི་ཡན་ལག་བརྒྱད་དང་ལྡན་པའི་གངྒཱའི་ཆུ་འགུགས་པའི་སྔགས་ཡིན། སྔགས་རིག་ཆེན་མོ་ནང་དུ་གསུངས་འདུག་བ། འོ་དེ་ཡིན་དུས་ཙམ་པ་དེའི་སྐབས་སུ་མོས་པ་དེ་གནང་དགོས་ཟེར། གངྒཱའི་ཆུ་ཟེར་ན་ཆུ་མོ་གངྒཱ་གི་ཆུ་དང་བུམ་པའི་ཆུ་དབྱེར་མེད་དུ་ངོ་བོ་དབྱེར་མེད་དུ་འདྲེས་པར་མོས་དགོས་རེད། དེ་ནས་རྣམ་རྒྱལ་བུམ་པའི་ནང་སྣ་ཚོགས་པདྨ་དང་གདན་31ཟེར། ད་ཆོ་གའི་གཞུང་གཞིར་བཟུང་བྱས་ནས་ཆོ་གའི་གཞུང་ལྟར་བུམ་པའི་ནང་དུ་ལྷ་སོ་སོའི་གདན་བཀོད་པ་ཡིན། སྐབས་འདིར་བུམ་པའི་ནང་དུ་གཞལ་ཡས་ཁང་བསྐྱེད་མི་བསྐྱེད་ཀྱི་ལུགས་གཉིས་ལས། ད་འདི་ལ་ཡ་བུམ་པའི་ནང་ལ་གཞལ་ཡས་ཁང་དང་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་དགོས་ངེས་ལུགས་གཅིག་དང་། རྟེན་དང་བརྟེན་པའི་དཀྱིལ་འཁོར་མ་བསྐྱེད་པའི་རྟེན་གཅིག་པོ་བརྟེན་པ་གཅིག་པོ་ལྷ་གཅིག་པོ་བསྐྱེད་བསྡད་མཁན་གྱི་ལུགས་གཉིས་འདུག་བ། ད་ལྟ་གྲྭ་ཚང་འདིར་བརྟེན་པ་ལྷ་གཅིག་པོ་བསྐྱེད་བསྡད་ཡ་དེ་རེད་ཤག་ད་འདི་ཡིན་ན་ད་ནི་ངས་དེ་མ་ཅིག་ཞུས་བྱས་ཡོད་རེད་བ། སྐབས་འདིར་བུམ་པའི་ནང་དུ་གཞལ་ཡས་ཁང་བསྐྱེད་མི་བསྐྱེད་ལུགས་གཉིས་ལས། ལགས་སོ། ད་གཞལ་ཡས་ཁང་བསྐྱེད་མ་བསྐྱེད་ལུགས་ད་འདི་གྲྭ་ཚང་གི་ད་འདི་བྱས་ན་ད་ལྟ་དུས་ཚོད་འདང་ས་མ་རེད། ཨ་ནི་མི་བསྐྱེད་པའི་ལུགས་བྱས་བྱས། སྔོན་ལ་ཡང་བུམ་པའི་ནང་ལ་ཡང་ལྷ་སོ་སོའི་ས་བོན་བཀོད། དེ་ནས་ཕྱག་མཚན། ཨ་ནི་དེ་ནས་སྐུ་རྫོགས་པ། ད་ཆོ་ག་གསུམ་བསྐྱེད་ཀྱི་ངོས་ནས་བུམ་པའི་ནང་ལྷ་རྟེན་དང་བརྟེན་པའི་དཀྱིལ་འཁོར་ལྷ་32འདུག་བསྐྱེད་དགོས་ར། ད་ནང་ལྟར་དེ་བུམ་པ་ཟེར་ཏེ་རྣམ་རྒྱལ་བུམ་པ་གཞིར་བཟུང་བྱས་ཞུས་བསྡད་ཀྱི་ཡོད་ར། རྣམ་རྒྱལ་བུམ་པ་གཞིར་བཟུང་བྱས་ནས་ལྷ་32འདུག་བསྐྱེད། དེ་ནས་ལས་བུམ་ནང་ལ་ཡང་ད་ག་ནང་བཞིན་རེད། ལས་བུམ་ནང་ལ་ཡང་ཁོ་རང་གི་ས་བོན། ཧཱུྃ་དང་ཧཱུྃ་གཉིས་ལས་ནི་ལས་ལ་ད་ལས་ན་ལས་ད་ལས་ལ་དུ་སྐྱེ་དགོས་དོ། ལས་བུམ་ཁོ་རང་ལ་ད་ག་ཡིན་ད་དུ་ཆོ་ག་གསུམ་གྱི་སྒོ་ནས་སྐྱེ་དགོས་ཡ་བྱས། ཨ་ནི་མཚན་མའི་ལྷ་དེ་དག་ཡང་ལྷ་སོ་སོ་གི་ད་རྣམ་རྒྱལ་བུམ་པ་གི་ཕྱོགས་སོ་སོ་ལ་ད་མཚན་མའི་ལྷ་ཡོད་ར། དེ་ལ་ཡང་ལྷ་སོ་སོའི་ས་བོན་ཧཱུྃ་ཨོཾ་སྭཱ་ཧཱ། ལྷ་སོ་སོའི་ས་བོན་ལྔ་དེ་ལས་ཨ་ནི་རྡོ་རྗེ་འཁོར་ལོ་རིན་པོ་ཆེ་པདྨ་རེ་རེ། དེ་ལས་ཕྱག་མཚན་རྣམས་ཡོངས་སུ་གྱུར་པ་ལས་ནི་སྐུ་རྫོགས་པ་རིགས་ལྔ་སྐུ་རྫོགས་པ་དེ་སྐྱེ་ཡ་ཡིན་ཟེར་དུ་ཞུ་ཡ་ཡིན། ལས་བུམ་གྱི་ལྷ་དང་ལས་བུམ་གྱི་མཚན་མའི་ལྷ་གཉིས་པདྨ་དང་ཉི་ཟླའི་གི་སྟེང་དུ་ཧཱུྃ་ལས་སྣ་ཚོགས་རྡོ་རྗེ་ད་དེ་ཞུ་ཟིན་པ་དེ་ཡིན་རོ། དེ་ནས་ལྷ་བསྐྱེད་ཚར་ནས་ད་དེ་ལ་བུམ་པ་དེ་ལ་ཡང་མཆོད་པ་ཕུལ་དགོས་འདུག་མཆོད་པ་དེ་ལ་ད་མཆོད་པ་ཆུ་ཤེལ་སྔོན་འགྲོའི་ཉེར་སྤྱོད་རོལ་མོ་འདོད་ཡོན་ལྔ་དང་བཅས་པ་བྱིན་གྱིས་བརླབས་བྱས། དར་གྱི་ཕྲེང་བའི་གི་ཆུ་ཤེལ། དེ་ནས་མཆོད་ཡོན་རྣམ་དག་གི་ད་ལྟ་ངས་འདི་ལྷ་ཡི་མེ་ཏོག་བྲིས་བཞག་དེ་ཏོག་ཙམ་ནོར་བཞག་ད་ལྟ་མཆོད་ཡོན་རྣམ་དག་ངང་ལ་ཡང་ནི་ཉེར་སྤྱོད། དེ་རིན་ཆེན་དབང་རྒྱལ་གྱི་འདོད་ཡོན་ལྔ་དང་བཅས་པ་དེ་ཚོ་ཕུལ། དེ་ནས་སོ་སོའི་ལྷ་སོ་སོའི་སྔགས་བཛྲ་རིགས་ནང་མཆོད་ལ་སོགས་པ་བསྟོད་པ་མི་བསྐྱོད་རྡོ་རྗེ་ལ་སོགས། དེ་ནས་རྩ་བའི་ཨོཾ་བཛྲ་ཨ་མི་ཏ་ཨུཏྟ་ཀ་ཧཱུྃ་ཟེར་ཏེ་དེ་ཚར་བདུན་ཚར་བདུན་རྩ་བཞི་དང་། དེ་ནས་ཨོཾ་ཨཱཿཧཱུྃ་ལན་གསུམ་གསུང་ཡ་དེ་དུང་ཆོས་ཀྱི་སྒྲུབ་དགོས། ད་ལྟ་དུང་ཆོས་སྒྲུབ་ཡག་གི་དོན་ལ་སྔགས་གཉིས་དེ་དུང་ཆོས་སྒྲུབ་པ་རེད་ཤག་དེ་ནས་དེ་ལས་མར་འགྲོ་ནས་ད་དུང་ཆོས་སྒྲུབ་ཚར་ནས་དུང་ཆོས་སྒྲུབ་པའི་སྐབས་སུ་གཟུངས་ཐག་རྡོ་རྗེ་དེ་ཨ་ནི་དུང་ཆོས་སྒང་ལ་ཡོད་དུས་དེ་མཆོད་གཡོག་གི་དེ་ཕར་ཕྱིན་བྱས་དེ་ནི་སློབ་དཔོན་གྱི་ཕྱག་ཏུ་ཕར་ཕུལ། སློབ་དཔོན་གྱི་གཟུངས་ཐག་སྣེ་མོ་དེ་ཨ་ནི་སོ་སོའི་སྙིང་ག་སྐབས་སུ་བཟུང་བྱས་ཨ་ནི་ད་དད་པ་བྱེད་ཡག་འདུག་བ། འོ་དེ་ཞུ་ཡ་ཡིན། དེ་ལས་མར་ད་བུམ་པ་སྒྲུབ་པའི་དད་པ་བྱས། ད་བུམ་པ་སྒྲུབ་ཡོང་དུས་ཙམ་པ་སོ་སོ་ལྷ་སོ་སོ་གི་ད་གཙོ་བོའི་སྔགས་བྱས། དེ་ནས་ཨོཾ་བཛྲ་ཨུཏྟ་ཀ་དེ་བུམ་ཆུ་དེ་སྒྲུབ་ཡ་རེད་ཤག་དེ་ནས་ལྷ་སོ་སོ་འཁོར་ཆ་ཚང་མར་འགྲོ། ལས་སྔགས་བི་ནི་ཏ་ཏིའི་སྐབས་སུ་ད་བརྒྱ་རྩ་དེ་གི་འོ་དེའི་སྐབས་སུ་མཆོད་གཡོག་གི་གཟུངས་ཐག་རྡོ་རྗེ་དེ་ལས་བུམ་སྐབས་སུ་ད་གིན་རྣམ་བུམ་དང་རྣམ་བུམ་སྒང་ལ་ཡོད་ར། ད་དེ་ནས་ཕར་ལས་བུམ་སྒང་སུ་ཕར་སྤོས་བྱས་ཨ་ནི་ལས་སྔགས་དེ་དེ་དག་ལ་ཡང་ཨ་ནི། གནམ་མེད་ས་མེད་དང་གལ་སོང་དེ་འདི་ནི་ཁ་སྐོང་ཆད་ལྷག་ཁ་སྐོང་གཅིག་ཡིག་བརྒྱ་ཚར་གསུམ་དང་ཨོཾ་ཨཱཿཧཱུྃ་འབྲུ་གསུམ་གྱི་སྐབས་སུ་ཐུན་མོང་དུ་བཞག་ཡ་བྱས། དེ་ནས་བགེགས་མཐར་བྱེད་སྔགས་བྱས། དེ་ནས་ཡིག་བརྒྱ་འདོན་ཡ་བྱས། དེ་ནས་ལ་ཟེར་གིན་ད་དེ་ལས་ལྷག་སོང་ལ་ཟེར་གིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་དགུ་པ་ཐུབ་བསྟན་རྡོ་རྗེ་ལགས་དང་ལྕང་སྐུ་འབྲུག་པའི་ཐོག་ནས་སྐུ་ཕྲེང་དགུ་པ་ཐུབ་བསྟན་རྡོ་རྗེ་ལགས་དང་ལྕང་སྐུ་འབྲུག་པའི་ཐོག་ནས་ཨ་ནི་གུས་པའི་སྙིང་རྗེ་དྲི་བ་ཅིག་ཕུལ་ཆོག་པ་ཞིག་ཞུ་ཡིན། ད་ག་ས་ནི་ད་ལྟ་བུམ་པའི་རྫས་ཀྱི་བྱིན་པ་དེ་ནང་རྫས་དེ་ནང་བུམ་རྫས་ཉེར་ལྔ་འདུག་བ། བུམ་རྫས་ཉེར་ལྔ་དེ་ལས་བླ་མེད་ཀྱི་བུམ་རྫས་ཉེར་ལྔ་དང་ཨ་ནི་བྱ་སྤྱོད་ཀྱི་བུམ་རྫས་ཉེར་ལྔ་ནི་ཨ་ནི་ཁྱད་པར་ག་རེ་ཡིན་ཟེར་གཅིག་དང་། ཨ་ནི་བུམ་པའི་ས་བཅད་འབྲས་བུ་ཅན་གྱི་ཤིང་ཁ་ཅིག་དང་འབྲས་བུ་ཅན་གྱི་ཤིང་ཁ་ཅིག་གི་བུམ་རྫས་དང་འོ་དེ་གི་རྫས། དྲི་བ་གཉིས་ཡོད་ན། བ་དང་སེམས་ཅན་གཅིག་སྟོང་པ་བྱ་བ་བས་ཨ་ནི་དེ་ཚོ་ཅིག་ལ་བྱ་བྱེད་ཁུངས་ཡོད་དེ། ལགས། ད་ད་ལྟ་དང་པོ་འདི་སྔོན་གྱི་རྒན་གྱི་འདི་མ་རེད་ག་ས། བུམ་རྫས་འདི་རེད་བ། བུམ་རྫས་འདི་ལ་བུམ་རྫས་25་འདི་བླ་མེད་དང་བྱ་རྒྱུད་གཉིས་ལ་མ་འདྲ་བ་ཡོད་མེད་ཟེར་བ། ད་བླ་མེད་ལ་ཡ་ད་བདུད་རྩི་ལྔ་དེ་ངེས་པར་དུ་དགོས་པ་རེད། ད་རྒྱུད་སྡེ་འོག་མ་ལ་བདུད་རྩི་ལྔ་དེ་ཨ་གོ་མ་གོ་རེད་ཤག་བདུད་རྩི་ལྔ་དེ་ལ་ད་དྲི་ཆེན་དྲི་ཆུ། ཨ་ནི་རཀྟ། མ་རེད། དྲི་ཆེན་དྲི་ཆུ་རཀྟ། ཨ་ནི་དཀར་དམར་འདི་ཚོ་རེད་བ། ད་འདི་བླ་མེད་ལ་མ་གཏོགས་བྱ་རྒྱུད་བུམ་རྫས་ལ་འདི་ཨ་ཡོད་མ་ཡོད་རེད། ད་གཞན་པ་རིན་པོ་ཆེ་སྣ་ལྔ་དང་སྨན་སྣ་ལྔ་དང་ག་བུར་ད་ནི་དྲི་ལྔ་འདི་ག་ད་ཡོངས་གྲགས་འདྲ་བོ་ཡོད་ས་རེད། ད་དེ་མངའ་རིས་ཆེན་མོའི་ནང་ལ་ད་ལྟ་རྒྱུད་སྡེ་འོག་མ་དང་བླ་མེད་སྐོར་ལ་དམིགས་བསལ་གྱི་དེ་གསལ་ཁ་གསལ་སྟོན་མ་གནང་། ངས་བྱས་ཡ་ཞུ་བྱས་འདི་བྱས་མ་སོང་ཞུ་ཡ་ཡིན་ར། འོ་འདི་བྱས་བུམ་རྫས་25་སྐོར་འདི་ད་རྒྱུད་མ་འདྲ་བ་དེ་བདུད་རྩི་ལྔ་དེ་བྱ་རྒྱུད་ལ་ཡོད་ས་མ་རེད་ཞུ་ཡ་ཡིན། དྲི་བ་གཉིས་པ་དེ་ག་རེད། དྲི་བ་གཉིས་པ་དེ་ག་རེད། ཨ་ལས། ཤིང་ལོས་ཁ་རྒྱན་བྱས་པ་དེ། འབྲས་བུ་ཅན་གྱི་ཤིང་ལོས་ཁ་རྒྱན་བྱས་ཟེར་ཏེ་གཞུང་ནང་ད་ལྟ་དབང་སྡུད་དེ་ཉིད་ཡང་གསལ་ནང་ལ་འདུག་རབ་གསལ་ནང་ལ་འདུག་ད་ག་ནང་བཞིན་དེ་མངའ་རིས་ཆེན་མོ་ནང་ལ་གཞི་བཟུང་འདུག་བ། ད་འབྲས་བུ་ཅན་གྱི་ཤིང་ལོས་ཁ་རྒྱན་བྱས་ཟེར་ཏེ་གང་ཡིན་ཟེར་ན། ད་ངས་འབྲས་བུ་བྱེད་དགོས་ཡ་གང་ཡིན་ཟེར་ན། རྒྱུ་མཚན་དེ་ག་ཟེར་ན། ད་བུམ་པ་ཁོ་རང་གི་བུམ་པའི་ད་བུམ་པ་དེ་ང་ཚོ་ད་གཙོ་བོ་དབང་སྐབས་སུ་ཡིན་ན་བུམ་པ་དེ་ཆུའི་དབང་ཟེར་ཡིན་དུས་ཙམ་པ། བུམ་པ་ཁོ་རང་ད་ཞེ་སྡང་ལ་སོགས་པའི་གང་ཟག་རྒྱུད་ཀྱི་ཞེ་སྡང་ལ་སོགས་པའི་དྲི་མ་དག་ནས། ཨ་ནི་སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་གོ་འཕང་ཐོབ་པར་བྱེད་པའི་རྒྱུ་རེད་བ། དེ་ཡིན་དུས་སྐུ་བཞི་ཡེ་ཤེས་ལྔ་ལྡན་ཐོབ་པར་བྱེད་པ་ཅིག་ན། ད་འབྲས་བུ་ཅན་གྱི་ཤིང་ལོ་དེ་གིས་དེ་ཐོབ་པར་མཚོན་པའི་དོན་དུ། ཨ་ནི་འབྲས་བུ་དེ་ཐོབ་པའི་དོན་དུ་ལ་ཨ་ནི་ཤིང་ལོས་ཁ་རྒྱན་བྱེད་མི་རེད་བསམ་དྲན་གྱི་འདུག་ར། གཞུང་ནང་དམིགས་བསལ་བྱས་མ་སོང་། ཨ་ནི་བུམ་པའི་ནང་ལ་ཆུ་གསུམ་ཆ་གཉིས་བླུག་དགོས་ཡ་དེ། གསུམ་ཆ་གཉིས་དེ་ལ་ཡ་ཆུ་གང་། གསུམ་ཆ་གཅིག་སྟོང་པ་བཞག་དགོས་དེ། གསུམ་ཆ་གཅིག་སྟོང་པ་དེ་ནང་ལ་ཡ་རྟེན་དང་བརྟེན་པའི་ཨ་ནི་ལྷ་ཚོགས་བསྐྱེད་དགོས་པའི་ཨ་ནི་ཆེད་དུ་དུ་སྟོང་པ་བཞག་པ་མིན་ད་ཞུ་ཡ། ང་རང་དོགས་པ་འདྲ་བ་ཡིན། ད་གཞུང་ནང་དམིགས་བསལ་བྱས་མ་སོང་ཞུ་ཡ་ཡིན་ར། ལགས། ད་དྲི་བ་ཅིག་ད་ཆོས་དྲི་བ་དེ་དེ་རེད་ཤག་རྒན་གྱིས་དང་དེ་ནང་ལོགས་བརྩམས་ཆོས་ནང་ལོགས་ཀུ་ཤ་དེ་གིས་བཞག་ཡ་སྐོར་ཅིག་གསུངས་ཤག་འདུག་དེ་ཀུ་ཤ་དེ་ནི་དྲི་དང་མི་གཙང་བ་མཚུངས་པ་རེད་ཟེར་གྱི་ཤག་ཡིན་ན་མངའ་རིས་ཆེན་མོ་དེ་དེ་ཚོ་ནང་ལ་དེ་འདྲ་དྲི་དང་མི་གཙང་བ་ཅིག་བཤད་མི་འདུག་ཨ་ནི་ཀུ་ཤ་དེ་ཀུ་ཤ་རྩེ་མོ་དེ་རྣམ་རྒྱལ་བུམ་པ་ལ་བཞག་པ་རེད། དུས་འཁྱེར་དགོས་རེད་ཟེར་བ་དེ་གཞུང་ནང་ལ་ཅིག་འཁྱེར་དགོས་རེད། ཀུ་ཤ་དེ་བཞག་ཤོག་མ་གཏོགས་ཀུ་ཤ་དེ་འདི་འདྲ་རྣམ་རྒྱལ་བུམ་པ་ལ་འཁྱེར་ཤོག་མ་རེད། དེ་དང་ཆབས་ཅིག་ནི་བུམ་པ་འབྲི་ཡ་ཡོད་པའི་ཆ་རྐྱེན་ལ་ཡང་ཀུ་ཤ་དེ་དགོས་རེད་ན་དགོས་མ་རེད་ཟེར་དྲི་བ་གཅིག་དེ་ཡིན། དྲི་བ་གཉིས་པ་དེ་ལ་རྒན་གྱིས་བུམ་པ་ཁ་ལ་དུང་ཆོས་དགོས་རེད་དང་དུང་ཆོས་དགོས་མ་རེད་ཟེར་ནས་ཡོང་འདུག་ཨ་ནི་འདི་ལ་དུང་ཆོས་དགོས་མ་རེད་ཟེར་ནས་མེད་ན་འགྲིག་གི་རེད་ཟེར་ནས་ད་གཞུང་ནང་ལ་འདོད་དེ་འདུག་ར། དེ་ག་རེ་གནང་རེད་ཟེར་ན། ཨ་ནི་དེ་དང་མ་རྙེད་ན་རྫ་སྣོད་ཀྱིས་ཀྱང་འགྲུབ་སྟེ་ཟེར། ཨ་ནི་ཟུང་འཇུག་གསང་བ་ནང་ག་རེ་ཟེར་ན། བུམ་པའི་གནས་པའི་རྫ་ཕོར་གྱི། སྟེང་དུ་རྡོ་རྗེ་བཞག་པར་བྱ་ཟེར་གསུངས་བཞག་འདུག་དུང་ཆོས་མེད་ན་འགྲིག་གི་རེད་ཟེར། འདི་ག་ལ་རྫ་ཕོར་ག་ལ་ནི་སྣོད་ག་ལ་རྡོ་རྗེ་བཞག་ན་འགྲིག་གི་རེད་ཅེས་གསུངས་བཞག་འདུག་ཨ་ནི་བཞི་བརྒྱ་རྩ་འགྲེལ་དང་དེ་འདྲ་ཚོ་ལ་ནི་དུང་ཆོས་མེད་ན་འགྲིག་གི་རེད་ཟེར། བུམ་པ་ཁ་ལ་དུང་ཆོས་མ་བཞག་ན་འགྲིག་གི་རེད། མེ་ཏོག་ཕྲེང་བ་ཁ་ལ་ནི་རྡོ་རྗེ་བཞག་ན་འགྲིག་གི་རེད་ཟེར་འདི་གསུངས་འདུག་འདི་ལ་ནི་རྒན་གྱིས་ལྟ་ཡ་དེ་ལ་ག་འདྲ་ཡོད་ཟེར། ད་ལྟ་ཡག་པོ་གོ་མ་སོང་། ད་ལྟ་དེ་སྔོན་དེ་ད་ལྟ་དེ་ཡིན་ད། ཀུ་ཤའི་གདན་འདི་རེད་བ། ཀུ་ཤའི་གདན་དྲི་བ་དང་པོ་འདི་རེད། དྲི་བ་དང་པོ་འདི་ལ་ཡ། བུམ་པ་མ་བཞག་པའི་སྔོན་དུ་མཆོད་གཡོག་གིས་བུམ་པ་གཉིས་ཀྱི་སོ་སོའི་གནས་ངེས་པའི་ཆེད་དུ། ལྷ་གནས་ངེས་པའི་ཆེད་དུ། ཨ་ནི་བུམ་པའི་ལྷ་གནས་ངེས་པའི་ཆེད་དུ་བུམ་པའི་འོག་ལ་ཡ་འབྲུའི་ཚོམ་བུ་རེ་རེ་བཀོད་ར། འབྲུའི་ཚོམ་བུ་རེ་རེ་བཀོད། དེའི་སྟེང་དུ་ཨ་ནི་ཀུ་ཤའི་གི་རྩྭ་ཀུ་ཤ། ད་མཆོད་གཡོག་ཁ་ཤས་ཀྱིས་གཉིས་བཞག་གི་འདུག་ཁ་ཤས་ཀྱིས་གཅིག་བཞག་གི་འདུག་ད་རྩྭ་ཀུ་ཤ་གཉིས་བཞག་གི་འདུག་ད་རྩྭ་ཀུ་ཤ་གཅིག་བཞག་དུས་ཙམ་པ་ཀུ་ཤའི་སྣེ་མོ་དེ་རྣམ་བུམ་གྱི་ཕྱོགས་སུ་བསྟན་དགོས་ཡ་དེ། ད་རྣམ་བུམ་ལས་བུམ་གཉིས་ནང་ལ་ཡང་དེ་ད་གོ་ས་དེ་མ་སོང་ན་རྣམ་བུམ་དེ་མཐོ་བ་ཡོད་དུས་ཙམ་པ་རྣམ་བུམ་འོག་ལ་ཡང་ཀུ་ཤའི་རྩེ་མོ་འཁེལ་བར་བྱེད་པ་ཡིན། ཨ་ནི་ཀུ་ཤ་གདན་བཞག་དགོས་ཡ་དེ་མངའ་རིས་ཆེན་མོ་དང་གཞུང་ནང་ལ་ཡ་དེ་གྲིབ་དང་མི་གཙང་བ་དག་པའི་ཆེད་དུ་ཟེར་དེ་གཞུང་གསལ་ཁ་མི་འདུག་ད་དེ་ང་རང་རང་གི་དེ་བསམ་ཚུལ་མིན་ནམ་སྙམ་ངས་བྲིས་བཞག་ཡོད་རེད་བ། དག་པར་བྱེད་པ་མིན་ནམ་སྙམ་ང་རང་དོགས་པ་འདུག་བྲིས་བཞག་ཡོད་རེད་མ་གཏོགས་གཞུང་ནང་ལ་དམིགས་བསལ་གྱི་གྲིབ་དང་མི་གཙང་བ་གཙང་བ་བྱེད་ཀྱི་ཡིན་ཟེར་དུས་ཁུངས་ཀྱིས་གསལ་པོ་བྱས་མ་སོང་ཞུ་ཡ་ཡིན་རོ། དེ་དྲི་བ་གཉིས་པ་དེ་ག་རེད། མ་རེད། བུམ་པ་འབྲི་ཡ་ཡོད་ཆ་རྐྱེན་ལ་དེ་ཀུ་ཤ་དེ་དགོས་ན་དགོས་མ་རེད་ཟེར། ཨ་ལས་འོ། རེད་རེད་རེད། ད་ལྟ་དེ་ནི་ངས་འདི་སྒྲུབ་མཆོད་གཞི་བཟུང་བྱས་ཡིན་ད། ང་ཚོ་དཀྱིལ་འཁོར་སྒྲུབ་མཆོད་ཆེན་མོ་གཞི་བཟུང་བྱས་ཞུ་དེ་མ་གཏོགས་ནམ་རྒྱུན་ཅིག་དང་བུམ་པ་དེ་རེད་སྒྲུབ་ཡིན་ད་ཙང་ད། ཆོ་ག་ཆུང་ཆུང་ཞིག་དེ་རེད་ད། སྦྱིན་སྲེག་འདྲ་བོ་དེ་རེད་ད། དེ་འདྲའི་སྐབས་སུ་ཀུ་ཤ་དེ་བཞག་གི་མི་འདུག་གྲྭ་ཚང་ཆ་ཤས་ལ་བཞག་ད་དུང་བྱས་མ་སོང་། དེ་བཞག་གི་མི་འདུག་ད་དེ་གྲྭ་ཚང་གི་སྒྲུབ་མཆོད་ཆེན་མོ་གཞི་བཟུང་བྱས་ནས་ད་ང་ཚོ་ཡིན་ལ་མ་ས་ཆོག་ལས་མ་བྱས་རྒྱས་པ་དུ་ཡིན་དུས་ཙམ་པ་ད་དེ་ལ་བཞག་གི་འདུག་འོ་དེ་ཞུ་ཡ་ཡིན། དྲི་བ་གཉིས་པ་དེ་རེད། ད་ལྟ་དགེ་རྒན་བུམ་པ་ཁ་ལ་ནི་དུང་ཆོས་བཞག་ནས་དེ་ག་ལ་རྡོ་རྗེ་བཞག་དགོས་རེད་ཅེས་བཞག་ཡོད་པ། དེ་ལ་ནི་དུང་ཆོས་མེད་ན་འགྲིག་གི་རེད་ཟེར། ཉི་ཟླ་འཕྲེང་བ་ཁ་ལ་རྡོ་རྗེ་བཞག་ན་འགྲིག་གི་རེད་ཟེར་ནས་ནི། གཞུང་ལ་འདི་འདྲ་ཅིག་སྔ་དྲོ་ཕྱག་ཞུ་བ་འདི་འདྲ་ཅིག་ཟེར་འདུག་འདི་ལ་ག་རེ་ཡིན་སོང་། ཨ་ལས། འདི་དེ་དུང་ཆོས་སྒང་ལ་ཡ་རྡོ་རྗེ་དེ་འདྲ་དེ། སོ་སོ་མང་པོ་ནང་ལ་གཞུང་ནང་ལ་འདི་འདྲ་ཅིག་སོ་ཞིག་ཉི་ཟླ་འཕྲེང་བ་ཁ་ལ་རྡོ་རྗེ་བཞག་ན་འགྲིག་གི་རེད་ཟེར་སོང་། ཨ་ལས། ད་དེ་ངས་ཡག་པོ་ཅིག་བྱས་མ་སོང་ར། ད་ལྟ་ང་རང་བྱས་ར་དེ། རྣམ་རྒྱལ་བུམ་པ་གི་དེ་སྒང་ལ་ཡ་ཨ་ནི་དུང་ཆོས་བྱས། དུང་ཆོས་དེ་ལྷ་ལ་མཆོད་ཡོན་ཕུལ་བའི་ཆེད་དུ་བྱས། དེ་སྒྲུབ་པའི་དོན་དུ་ཨ་ནི་གཟུངས་ཐག་རྡོ་རྗེ། རེད་བ། གཟུངས་ཐག་རྡོ་རྗེ་བཞག་ཡ་དེ། གཟུངས་ཐག་རྡོ་རྗེ་བཞག་ཡ་དེ་རྡོ་རྗེ་གི་གནས་དེ་རྡོ་རྗེ་དེ་དུང་ཆོས་སྒང་ལ་བཞག་ད་ཅི་ན་འདི་སྐབས་བསྡད་མ་བསྡད་བྱེད་ཀྱི་འདུག་དུང་ཆོས་སྒང་ལ་ཡ་དུང་ཆོས་ཆུང་ཆུང་ཡོད་ན་འདི་སྒང་ལ་བསྡད་ཀྱི་མི་འདུག་བ་རུ་བ་རུ་དཔེ་དཀའ་ངལ་དུ་མ་ཟ་ཡོང་འདུག་བ། ད་རྡོ་རྗེ་ཆུང་ཆུང་ཞིག་ཞེ་པོ་ཡོད་ན་མ་གཏོགས། ད་ཡིན་ན་གཙོ་བོ་སློབ་དཔོན་དང་སྒྲུབ་པ་པོ་གི་མོས་པ་བྱེད་ཡ་རེད་བ། མོས་པ་བྱས་ནས་ག་ན་འདི་སྒང་ཡོད་བསམ་དྲན། གཙོ་བོ་དགོས་པ་དེ་ད་དུང་ཆོས་སྒྲུབ་པའི་ཆེད་དུ་རེད་ཤག་ཨ་ནི་མེ་ཏོག་ཕྲེང་བའི་སྒང་ལ་བཞག་ཟེར་ན་ངས་ད་ལྟ་བྱས་མ་སོང་ཞུ་ཡ་ཡིན་ར། དེ་ལ་ཆོག་ཨ་ལས། ཟུང་འཇུག་གསང་བ་ནང་ལོགས་ནི་ག་རེ་ཟེར་ན། དུང་ཆོས་མེད་ན་འགྲིག་གི་རེད་ཟེར། རྫ་བུམ་པ་ལ་བཞག་ན་རྡོ་རྗེ་བཞག་ན་འགྲིག་གི་རེད། རེད་རེད་རེད། ད་ངེས་པར་དུ། ཁྱོད་ཀྱིས་དུང་ཆོས་དགོས་རེད་ཟེར་ཟེར་ན་མི་དགོས་ཟེར་ཡོང་གི་རེད། ཨ་ལས། ད་ལྟ་ངས་དེ་གྲྭ་ཚང་གཞི་བཟུང་བྱས་ན་ནམ་རྒྱུན་དུང་ཆོས་ད་ཡོད་ཤག་ཤག་རེད་བ། ཡིན་དུས་ད་དཔེ་ཆ་ནང་གཞུང་ནང་ཡོད་པ་ནང་བཞིན་བྱས་དུང་ཆོས་གསུངས་བཞག་མ་གཏོགས་རྫ་ཡི་བུམ་པ་ཟེར་དེ་མི་འདི་གས་ད་ལྟ་བུམ་པའི་རྒྱུ་དེ་ལ་ཡ་ཨ་ནི་གསེར་དངུལ་ཟངས་ལ་སོགས་པ་གང་བྱུང་ན་དེ་ལས་མ་བྱུང་ན་གང་བྱུང་བྱུང་སྦྱིན་པ་ལ་སོགས་དག་པ་ལ་འགྲིག་གི་འདུག་བ། དུང་ཆོས་དེ་ལ་ཡ་ད་ལྟ་དེ་ལ་ཡ་རྫ་གི་དུང་ཆོས་ཟེར་དེ་ཅིག་ཅིག་བྱས་མ་སོང་ར། དེ་དེ་ད་ལྟ་དེ་ཟུང་འཇུག་གསང་བ་ནང་ལ་བཟོ་བཞག་ར། ཨ་ལས། དེ་ནི་ཁོ་གི་ག་རེ་ཟེར་ན་ཨ་ནི། དེ་བྲིས་བཞག་བུམ་པ་ནི་རྫ་ཕོར་གྱིས་ཟེར་ར། ཨོ་ཡ། སྟེང་དུ་རྡོ་རྗེ་བཞག་པར་བྱ་ཟེར། ལགས་སོ་ལགས་སོ། ཨ་ལས། འདི་ངས་བྱས་མ་སོང་ཞུ་ཡ་ཡིན་ར། ཨ་ལས་སོ། འདི་སློབ་སྐྱེས་རེད་ད། ལགས་སོ། ད་ལྟ་རྒྱན་གྱི་རྩོད་ཕྱོགས་དེ་གཞུང་དང་དགོངས་པ། ཡིག་ཕྲེང་དང་པོ་གི་མཐའ་ནས་ད་ལྟ་དེ་བུམ་པ་དང་དུང་ཆོས་སྒང་ལ་གཟུངས་ཐག་རྡོ་རྗེ་བཞག་ནས་ད་ནི་བུམ་པ་དེ་ལ་ཇི་སྐད་གསུངས་པ། གཟུངས་ཐག་རྡོ་རྗེ་དུང་ཆོས་ཀྱི་སྟེང་དུ་འཇོག་པ་ནི་དུང་ཆོས་དང་བུམ་པ་སྒྲུབ་པའི་ཆེད་དང་གཟུངས་ཐག་གིས་ཐབས་སྙིང་རྗེ་ཆེན་པོ་དང་རྡོ་རྗེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་གསུངས་བཞག་འདུག་ཨ་ནི་འདི་ཡི་ཨ་ནི་གཞུང་གི་ཡང་ཁུངས་ཡོད་རེད། ཨ་ནི་གཞུང་ཁུངས་གཞུང་ག་བ་ཡོད་རེད། ཨ་ནི་མིན་ན་ཨ་ནི་དགེ་བའི་བཤེས་གཉེན་གྱིས་ཨ་ནི་གསུངས་པ་རེད། དེ་གཅིག་དྲི་བ་གཅིག་དེ་བཞག་ཡིན། དེ་ནས་དྲི་བ་གཉིས་པ་དེ་ལ་དེ་ནས་རྡོ་རྗེ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་གསུངས་བཞག་ནམ་རྒྱུན་ང་ཚོ་རྡོ་རྗེ་དང་དྲིལ་བུ་གི་མཚོན་དོན་གསུངས་དུས། རྡོ་རྗེ་དེ་གིས་ཐབས་བདེ་བ་ཆེན་པོའི་ཡེ་ཤེས་ཡང་ན་ད་ག་ས་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཡུལ་ཅན་གྱི་འོད་གསལ་དེ་མཚོན་པ། ཨ་ནི་དྲིལ་བུ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་ཡུལ་གྱི་འོད་གསལ་དེ་མཚོན་པ། རེད། དེ་ནི་འདིའི་སྐབས་སུ་ཨ་ནི་རྡོ་རྗེ་དེ་གིས་ཡུལ་ཅན་གྱི་འོད་གསལ་ཨ་ནི་ཐབས་བདེ་བ་ཆེན་པོ་ག་ས་འོ་ཡུལ་གྱི་འོད་གསལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་མཚོན་འདུག་ཨ་ནི་དེ་མ་འདྲ་བ་དེ་ག་རེ་ཡིན་ནམ། ཨོ་ལགས། ཨ་ནི་རྒན་དེ་དྲི་བ་དེ་ཡག་པོ་འདུག་དེ་ནས་གཟུངས་ཐག་རྡོ་རྗེ་བཞག་དགོས་ཡ་དེ་ད་དུང་ཆོས་དང་བུམ་པ་སྒྲུབ་པའི་ཆེད་དུ་རེད་བ། ད་དུང་ཆོས་དང་བུམ་པ་སྒྲུབ་པའི་ཆེད་དུ་གཟུངས་ཐག་རྡོ་རྗེ་བཞག་ཡ་བྱས། ད་གཟུངས་ཐག་གིས་ཐབས་སྙིང་རྗེ་ཆེན་པོ་དང་རྡོ་རྗེ་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་ཟེར་ད་སྤྱིར་བཏང་ནམ་རྒྱུན་དཔེ་ཁྲིད་མཁན་དེ་གསུང་གི་འདུག་ར། ཡིན་ནའང་ང་རང་གིས་ད་ག་ནང་བཞིན་རེད་དྲན་གྱི་འདུག་གང་ཡིན་ཟེར་ན། རྡོ་རྗེ་ང་ཚོ་ཡི་གེ་རྡོར་དྲིལ་བྱིན་རླབས་སྐབས་སུ་རྡོ་རྗེ་ཐབས་བདེ་བ་ཆེན་པོ་དང་སྟོང་ཉིད་ཤེས་རབ་དྲིལ་བུ་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་ཟེར་དེ་ད་འདི་དེ་དང་འདི་མ་འདྲ་ཡ་གང་ཡིན་ཟེར་ན། ད་ལྟ་འདི་རྡོ་རྗེ་དེ་ཐབས་བདེ་བ་ཆེན་པོའི་རྡོ་རྗེ་ལ་བྱ་ཟེར་བ། བདེ་སྟོང་སྦྱོར་ཡག་གི་བདེ་བ་དེ་ལ། བདེ་སྟོང་སྦྱོར་ཡག་གི་བདེ་བ་དེ་བདེ་སྟོང་སྦྱར་ཡོང་དུས་ཙམ་བདེ་སྟོང་དབྱེར་མེད་ཀྱི་སྐབས་སུ་བདེ་བ་དང་ཐབས་བདེ་བ་ཆེན་པོ་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ངོ་བོ་དབྱེར་མེད་སྦྱོར་ར། ད་འདི་གཉིས་དབྱེར་མེད་སྐབས་སུ་ཡིན་ན་ཁོ་ཡུལ་དང་ཡུལ་ཅན་གྱི་ཁག་ཁག་ཆགས་ར། ད་ལྟའི་འདི་གཉིས་ཀ་ལ་ཡུལ་ཅན་ལ་བྱ། ཡུལ་ཅན་ཤེས་པ་ཐབས་བདེ་བ་ཆེན་པོའི་ཡེ་ཤེས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ངོ་བོ་གཅིག་ཏུ་ཆུ་ལ་ཆུ་བཞག་པ་དེ་རོ་གཅིག་ཏུ་འདྲེས་པ་དེ་ལ་ཡང་བདེ་སྟོང་སྦྱོར་ཡག་གི་ཨ་ནི་རྡོ་རྗེ་དེ་དེ་མཚོན་པ་ཡིན། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཁོ་གཉིས་གཉིས་ཨ་ནི་ངོ་བོ་དབྱེར་མེད་དུ་སྦྱོར་བ་བདེ་སྟོང་སྦྱོར་ཡག་གི་དེ་ལ་བྱ་ཡིན་ད། བྱ་ཡིན་ཟེར། བུམ་པ་གཉིས་ཀ་ཁ་དོག་དཀར་པོ་དང་དར་དཀར་པོ་དུང་ཆོས་གསུམ་དུ་བྱས་ནས་བུམ་པའི་དབུས་སུ་བཅིངས་པ་ནི་གསུངས་བཞག་པ། འདི་དར་དཀར་པོ་དུང་ཆོས་གསུམ་བྱ་དགོས་པ་འདི་རྒྱུ་མཚན་ག་རེ་ཡིན་ན་ཟེར་ན་འདི་དུང་ཆོས་གསུམ་གྱི་ནི་ག་རེ་ཡིན་ཟེར་བ་རེད། ལགས། ལགས་སོ། ད་དེ་ལ་ཡ། ད་དར་དཀར་པོ་ཟེར་ཡ་དེ་བཅིངས་དགོས་ཡ་ད་བུམ་པ་ཁོ་རང་གི་ན་བཟའ་ཚོ་མཚུངས་མེད་འགྲོ། དེ་ནས་ཐོར་ཅོག་གསུམ་བྱེད་དགོས་དེ་སྤྱིར་བཏང་གི་གཞུང་ནང་ལ་བྱས་ན་དམིགས་བསལ་གྱི་བྱས་མ་སོང་ར། ཡིན་ན་ལོ་དེ་ཟུར་གསུམ་བྱེད་དགོས་དེ་རྣམ་ཐར་སྒོ་གསུམ་མཚུངས་མེད་འགྲོ་དྲན་གྱི་འདུག་ངས་བྱས་ན། རྣམ་ཐར་སྒོ་གསུམ་མཚོན་པའི་ཐོག་ལ་ཨ་ནི་ཟུར་གསུམ་དུ་བཞག་པ་ཡིན། དུ་ང་རང་གི་བསམ་ཚུལ་འདྲ་བོ་དེ་འདྲ་དྲན་གྱི་འདུག་ཞུ་ཡ་ཡིན་རོ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་ཡོངས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་བགྲོ་གླེང་མདོ་སྔགས་གཉིས་ཀྱི་བགྲོ་གླེང་ཆེན་པོ་འདི་ལ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐྱབས་རྗེ་བླ་འོག་རིན་པོ་ཆེ་རེད། ད་ག་ནང་བཞིན་དགེ་བསྐོས་ལགས་དང་ཨ་ནི་གཙོ་སྐྱོང་བ་གཙོས་པའི་གི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་གྲྭ་ཚང་གི་ལས་ཀྱི་སྣེ་མོ་བ་རེད། ཨ་ནི་དགེ་འདུན་འདུས་མང་ཡོངས་ལ་ཨ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་གུས་པ་གི་ད་རྩོམ་ཤོག་དེ་ལས་གཞི་སོ་སོ་གི་སྦྱིན་སྲེག་སྐོར་ལ་ཨ་ནི་ཅུང་ཟད་ཅིག་བྲིས་ཡོད། འདི་མར་ཀློག་ཆོག་ཅེས་ཞུ་ཡ་ཡིན། གང་གི་ཐུགས་ཉིད་ཆོས་སྐུ་དབྱིངས་ལས་མ་གཡོས་ཀྱང་། གཟུགས་སྐུ་རྣམ་རོལ་སྣ་ཚོགས་འགྲོ་བའི་དོན་ལ་བརྩོན། ཕྱག་གཉིས་རྡོ་རྗེ་དྲིལ་བུ་འཛིན་པའི་དཔལ་མངའ་བ། རྒྱལ་བ་རྡོ་རྗེ་འཆང་ལ་གུས་པས་ཕྱག་འཚལ་ལོ། གངས་རིའི་ཁྲོད་ནས་དམ་ཆོས་ཉི་མ་ཤར། རྒྱལ་བའི་བསྟན་པའི་པདྨོ་ཁ་འབྱེད་པ། མདོ་སྔགས་ལམ་བཟང་གསལ་མཛད་འཇམ་དབྱངས་སྐུ། རྗེ་བཙུན་བློ་བཟང་གྲགས་པར་གསོལ་བ་འདེབས། གངས་ལྗོངས་བོད་ཀྱི་ལྷ་སྐལ་ཕྱག་ན་པདྨོ་མཆོག། རྒྱལ་བསྟན་སྲུང་སྐྱོབ་བོད་མིའི་བདེ་དོན་སླད་དུ་བརྩོན། འཚེ་མེད་ཞི་བའི་ལམ་བཟང་འཛམ་གླིང་ཀུན་ལ་སྤེལ། མགོན་པོ་གང་གི་མཛད་བཟང་བསྔགས་པས་མི་ལྡང་ངོ་། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ད་ནི་སྦྱིན་སྲེག་གི་རྩ་བའི་གསལ་བྱེད་འདྲ་བོ་དེ། ད་སྦྱིན་སྲེག་དངོས་གྲུབ་རྒྱ་མཚོ་ཞེས་བྱ་གི་གསལ་བྱེད་དྲུག་འདྲ་བོ་ཅིག་འདུག་ཆིག་འདུག་ཨ་ནི་དེ་འདུག་སེ་རེད་བཞག་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ད་འདིར་དངོས་གྲུབ་ཀུན་གྱི་རྩ་བ་སྦྱིན་སྲེག་གིས། རང་གི་ལྷ་མགུ་བར་བྱེད་པ་འཆད་པ་ལ་དྲུག། གསལ་བྱེད་དང་པོ་དེ། སྦྱིན་སྲེག་བྱེད་པའི་དགོས་པ། བྱེད་པའི་གནས་དང་དུས། བྱེད་པ་པོ་དང་། གང་ལ་བྱེད་པའི་ཡུལ། བཞི་རུ་བསྡུས་པའི་རྒྱུ་མཚན། ལས་བཞི་རུ་བསྡུས་པའི་རྒྱུ་མཚན་དང་བྱ་བའི་ཚུལ། ཨ་ནི་སྦྱིན་སྲེག་གི་རབ་ཏུ་དབྱེ་བ། ཕྱེ་བ་སོ་སོའི་དོན་བཤད་པ། འོ་དེ་དྲུག་དེ་རེད་ཤག་ད་དེ་གསལ་བྱེད་དེ་ཚང་མ་རེ་རེ་བྱས་ཀློག་བསྡད་ན་ཕལ་ཆེར་དུས་ཚོད་ཁག་པོ་ཅིག་རེད་ཤག་གསལ་བྱེད་མང་པོ་འདྲ་ཅིག་འདུག་ད་དེ་གསལ་བྱེད་ཚོ་སྙིང་དོན་སྙིང་དོན་ཅིག་ཞུ་ཆོག་པ་བྱེད། གསལ་བྱེད་དང་པོ་དེ་ད་ལྟ་སྦྱིན་སྲེག་བྱེད་པའི་དགོས་པ་ཟེར་དེར་དང་། ད་དགོས་པ་དེ་ལ་ཨ་ནི་ཐེག་པ་ཆེན་པོའི་སེམས་བཟུང་ནས་ད། སྔགས་ཀྱི་སྒོ་རུ་གྱུར་པ་ནི། ཞི་བ་ལ་སོགས་པའི་རབ་འབྱམས་ཀྱི་ཨ་ནི་ལས། རབ་འབྱམས་ཀྱི་ས་རང་གཞན་གཉིས་ཀྱི་དོན་སྒྲུབ་དགོས་ལ་ཟེར། དེ་ནི་ལྷ་བསྒོམ་པ་དང་སྔགས་བཟླས་པ་རང་གི་ལྷ་ཉེ་བར་བྱེད་པ་ཡིན་ཞིང་། ལྷ་ཡི་ཐུགས་བསྐུལ་བའི་བཟླས་པའི་ཆད་ལྷག་གི་རྐྱེན་ཡང་སྦྱིན་སྲེག་གིས་དག་པར་བྱེད་ཅིང་། བསྒོམས་པས་རང་ལ་ལྷ་ཉེ་བར་བྱེད་པ་ཡང་སྦྱིན་སྲེག་གིས་ལྷ་རྣམས་ཚིམ་པར་བྱེད་པ་ལ་ལྟོས་པའི་ཕྱིར་ཨ་ནི་སྦྱིན་སྲེག་ལ་བསྔགས་བརྗོད་མཛད་པ་ཡིན། ཨ་ནི་སམ་བུ་ཊ་ཡི་རྒྱུད་ལས་ཁོང་དུ་ནི་ག་རེ་གསུངས་ཤག་ཟེར་ན། སྦྱིན་སྲེག་ལྷ་རྣམས་ཚིམ་པར་བྱེད། སྔགས་ནི་ལྷ་གང་མ་ཚང་ན། ཐམས་ཅད་སྦྱིན་སྲེག་དག་གིས་སྐོང་། དེའི་སྐུ་གསུང་མཆོག་ཅེས་པའི་སྦྱིན་སྲེག་གིས་ནི་བསྔགས་པ་མཛད་ཟེར་དེ་འདྲ་རེད་ཤག་ད་སྦྱིན་སྲེག་གི་གཙོ་བོ་དེ་ཨ་ནི་ང་རང་ཚོ་རང་ཉིད་ཀྱི་ལྷ་བཟླས་པ་དང་བསྒོམ་པ་དང་དེ་འདྲའི་གི་ཨ་ནི་བྱེད་པའི་གི་ཨ་ནི་ང་ཚོ་སྔགས་ཀྱི་ད་མ་དག་པ་དང་ཆད་པ་དང་ལྷག་པ་དེ་ཚོ་ཨ་ནི་སྦྱིན་སྲེག་གིས་སྐོང་གི་རེད་ཟེར། དེ་ག་འདྲ་བྱས་ཟེར་ན་ཨ་ནི་སྦྱིན་སྲེག་ཕུལ་བ་ལ་བརྟེན་ནས་ལྷ་དེ་ཚོ་ཚིམ་པར་བྱས་ནས་ཡིད་ཚིམ་པར་བྱས། དེ་ཡི་ཐོག་ལ་བརྟེན་ནས་ཨ་ནི་སོ་སོ་གི་ཆད་ལྷག་དང་ཨ་ནི་རྐྱེན་དེ་ཚོ་སྐོང་། ཨ་ནི་ལྷ་གིས་མར་དངོས་གྲུབ་གནང་བ་དང་གཙོ་བོ་སྦྱིན་སྲེག་གི་ད་དངོས་གྲུབ་ལས་བཞི་གི་དངོས་གྲུབ་ལ་བརྟེན་ནས་དངོས་གྲུབ་སྒྲུབ་ཡ་དང་དེ་འདྲ་ཅིག་རེད་ཤག་གསལ་བྱེད་དང་པོ་དེ། ད་གསལ་བྱེད་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་སྦྱིན་སྲེག་བྱེད་པའི་གནས་དང་དུས་རེད་བ། གནས་དང་དུས་རེད་ཤག་ཨ་ནི་དུས་དེ་ལས་ད་སྦྱིན་སྲེག་ཁོ་རང་གི་དུས་དེ་ལས་ད་དེ་ནང་ལ། ལས་བཞི་སྦྱིན་སྲེག་བྱེད་པའི་དུས་འཆད་པ་ནི་ཟེར་དགྲ་ནག་ལས། ད་ཚང་མ་ཀློག་མི་དགོས་བྱས། དུས་དེ་ག་འདྲ་རེད་ཟེར་ན་ཚེས་པ་1་ལས་ད་ཚེས་1་ལས་ནི་ཞི་བ་བྱེད། ཨ་ནི་ཟླ་བ་ཉ་ལ་ཟེར་ཟླ་བ་ཉ་གང་བ་ཟེར་དེ་ད་ཚེས་པ་15་ལ་རྒྱས་པ་བྱེད། ཨ་ནི་14་ལ་ནི་མངོན་རྗེས་དྲག་པོ་དེ་བྱེད། ཨ་ནི་དབང་གི་ལས་ནི་ཚེས་8་ལའོ་ཟེར་དེ་ཚེས་8་ལས་རེད་ཤག་ཞེས་གསུངས་ཏེ་གསུམ་པ་ནི་མར་ངོ་དང་ཟེར། གསུམ་པ་ནི་མར་ངོ་དང་བཞི་པ་ཡར་ངོ་ལ་འགྲིག་པར་བཤད་དོ། ད་ཟླ་བ་མར་ངོ་མངོན་རྗེས་དེ་ཨ་ནི་ཚེས་པ་14་གི་ཨ་ནི་ཟླ་བ་མར་ངོའི་ཚེས་པ་14་ལ་བྱེད་ཀྱི་རེད། ད་གསུམ་པ་ཟེར་དེ་མངོན་རྗེས་དྲག་པོ་དེ་བྱེད། བཞི་པ་དེ་དབང་དེ་བྱེད། དབང་དེ་ཨ་ནི་ཟླ་བ་ཡར་ངོ་གི་ཚེས་8་ལ་ཐུག་ས་རེད་ཤག་གསུམ་པ་བཞི་པ་དེ་ནི། འོ་ད་དེ་བྱེད་པའི་དུས་ཀྱི་དེ་ནི་ད་ཉི་མ་གཅིག་གི་དུས་ཚོད་འདྲ་ཤེས་པ་ཡིན་ན་ད་ལས་བཞི་སོ་སོ་གི་སྦྱིན་སྲེག་དེ་ག་འདྲ་སེ་བྱེད་དགོས་རེད་ཟེར་ན། དེ་འདྲ་རེད་ཤག་ད་ཉི་མ་གཅིག་གི་དབང་དུ་བཏང་བ་ཡིན་ན་ཨ་ནི། སྲོད་ཀྱི་དུས་སུ་བྱ་དགོས་ཏེ་ཟེར། ཞི་བ་དེ་སྲོད་ཀྱི་དུས་སུ་བྱ་དགོས། ཞི་བ་ལ་སྲོད་ཀྱི་དུས་སུ་བྱ་དགོས་ཏེ། ལས་སྒྲུབ་ལས། བྱེ་བྲག་ཏུ་ནི་སྲོད་ལ་སྟེ། དེ་ཉིད་ཞི་བའི་ལས་ཀྱི་དུས། ཞི་བ་དེ་ཨ་ནི་ཕྱི་དྲོ་དེ་བ་བྱེད་དགོས་རེད། ཨ་ནི་གནས་གཙང་མ་ཡི་ལྷ་རྣམས་དག། དེ་ཉིད་ཀུན་ཏུ་གཟིགས་པས་ན། ཨ་ནི་ལས་རྣམས་མྱུར་དུ་འགྲུབ་པར་བྱ། འོ་དེ་འདྲ་གི་ད་དུས་ཚོད་དང་དེ་ཚོ་ཏག་ཏག་འཛོམས་ཐུབ་ན་ཨ་ནི་ལས་རྣམས་མྱུར་དུ་འགྲུབ་ཡ་དང་དེ་འདྲ་གི་ཁྱད་པར་ཡོད་རེད། ཨ་ནི་དེའི་དུས་ནི་གོས་བཟང་མོ་ཞེས་གསུངས་པ་ལྟར། དེ་ནས་ཟླ་བ་ཡར་རྗེས་ཨ་ནི་ཚེས་པ་1་ལ་ཞི་བ་བྱ་རེད་ཟེར་དེ་ད་ག་རང་རེད་ཤག་ཨ་ནི་རྒྱས་པའི་སྦྱིན་སྲེག་བྱེད་པའི་དུས་ནི་ཉི་མ་གཅིག་དེ་ལས་སྒྲུབ་ལས་ག་རེ་གསུངས་བཞག་ཟེར་ན། ཨ་ནི་རྒྱས་པ་དག་གི་ལས་རྣམས་བྱེ་བྲག་ཏུ་ནི་སྔ་དྲོ་ཞེས། རྒྱས་པ་དེ་སྔ་དྲོ་ལ་བྱེད་དགོས་རེད། ཨ་ནི་ཁོ་རང་རྟགས་དང་རྟེན་འབྲེལ་དང་དེ་ཚོ་རྒྱུ་མཚན་འདྲ་དེ་ག་རེ་ཡོད་རེད་ཟེར་ན། ཞེས་གསུངས་པ་ལྟར་སྔ་དྲོ་དྲོད་རྒྱས་པ་དང་། ཉི་མའི་གི་དྲོད་རྒྱས་པ་ཡིན་ན་འདྲ། ཨ་ནི་ཚོང་ཟོག་བཀྲམ་པ། འཇིག་རྟེན་གྱི་བྱ་བ་ཡིན་ན་ཚོང་ཟོག་མ་བཀྲམ་པ་དང་། ཨ་ནི་མི་དང་དུད་འགྲོ་གང་ཡིན་ཡང་། ཨ་ནི་ལྟོ་གོས་ཚོགས་སྒྲུབ་སོགས་བྱ་བ་རྒྱས་བཀྲམ་ནས་བྱེད་པའི་སྐབས་ཡིན་པས་ན་རྒྱས་པ་དང་། དབང་གི་སྦྱིན་སྲེག་བྱ་བའི་དུས་ནི་མཚོ་སྐྱེས། མཚོ་སྐྱེས་ཀྱི་དགོངས་པ་ལས་དགོང་ཁར་བྱ་བར་གསུངས་སོ། དགོང་ཁ་ཟེར་དེ་ད་དགོང་དག་ཕྱི་དྲོ་འདྲ་པོ་རེད་ཤག་འོ་ཕྱི་དྲོ་ལ་དེ་འདྲ་བྱེད་དགོས་རེད། ཕྱི་དྲོ་ཡིན་པས། ཕྱི་དྲོ་ནི་ཚོང་ཟོག་དང་ནོར་ལུག་སོགས་ཚུར་བསྡུས་ཤིང་། མི་རྣམས་ནང་དུ་འདུ་བའི་དུས་སུ་དབང་དང་། དྲག་པོ་གི་སྦྱིན་སྲེག་དེ་ག་དུས་བྱེད་དགོས་རེད་ཟེར་ན། དྲག་པོ་སྦྱིན་སྲེག་བྱ་བའི་དུས་ནི་ཨ་ནི་ལས་སྒྲུབ་ལས་ཁྱད་པར་དུ་ནི་མ་བྱིན་ངོ་། ཉི་མའི་གུང་ངམ་ནམ་ཕྱེད་ན་ཟེར། ཉིན་ཕྱེད་དང་ནམ་ཕྱེད་ལ་བྱེད་དགོས་རེད་ཟེར། དེ་བྱེད་དགོས་ཡ་རྒྱུ་མཚན་ར་དེ་ག་འདྲ་གསུངས་ཟེར་ན། དྲག་ཤུལ་སྤྱོད་པ་བརྩམ་པར་བྱ། དེ་ལས་ཨ་ནི་ཞེས་གསུངས་པ་ལྟར་ནམ་ཕྱེད་དང་ཉིན་ཕྱེད་ལ་དགྲ་བོའི་བླ་འཆང་ཞིང་སེམས་གཡེང་བའི་དུས་སུ་ཨ་ནི་དྲག་ལས་བྱེད་པ་ཡིན་པས་ཟེར། དྲག་པོ་ལས་ནི་བྱ་བ་ཡིན། འོ་དེ་འདྲ་ཅིག་རེད་ཤག་དེ་ནས་གསལ་བྱེད་གསུམ་པ་དེ་ལ་ག་རེ་གསུངས་བཞག་ཟེར་ན། གསལ་བྱེད་གསུམ་པ་ནི་བྱེད་པ་པོ་དང་ཨ་ནི་གང་ལ་བྱ་བའི་ཡུལ། ད་བྱེད་པ་པོ་དེ་ངོས་བཟུང་རེད། བྱེད་པ་པོ་ག་འདྲ་ཅིག་དགོས་ཀྱི་རེད། ཨ་ནི་བྱེད་ས་དེ་ག་འདྲ་ཅིག་ལ་གང་ཡུལ་ག་འདྲ་ཅིག་ལ་བྱེད་དགོས་རེད་ཟེར། ཁ་སྦྱོར་ལས་ལུང་དྲངས་ནས་དང་པོ་སྔགས་པས་འབུམ་བཟླས་ནས་ཟེར། བྱེད་མཁན་བྱེད་པ་པོ་དེ་གིས་དང་པོ་རང་ཉིད་ཀྱི་ལྷ་བསྒོམ་པ་དང་ལྷ་གི་ཨ་ནི་སྔགས་དེ་ཚོ་འབུམ་བཟླས་ནས། ཕྱི་ནས་ལས་ནི་ཡང་དག་བརྩམ་ཞེས་གསུངས་པ་ལྟར་ཟེར། དང་པོ་བྱེད་པ་པོ་ལ་བྱེད་པ་པོ་གིས་ལམ་བསྒོམས་པས་སྣོད་དུ་རུང་བ་ཟེར། སྣོད་དུ་རུང་བར་བྱ་བ་དབང་བསྐུར་བ་ཐོབ་ཅིང་དམ་ཚིག་དང་སྡོམ་པ་བསྲུང་བ་དང་། དམ་ཚིག་དང་སྡོམ་པ་རང་གི་དམ་ཚིག་དང་སྡོམ་པ་བསྲུང་བ་ཟེར། རང་གི་ལྷ་ཡི་སྔགས་འབུམ་བཟླས་པ་དང་ལྷ་བསྒོམས་པས་བསྙེན་པ་སྔོན་དུ་སོང་བ་ཞིག་གིས་ཨ་ནི་སྦྱིན་སྲེག་བྱའོ་ཟེར་བ་དེ། སྦྱིན་སྲེག་བྱེད་པ་པོ་དེ་གིས་དང་པོ་ཨ་ནི་སོ་སོ་གི་སྣོད་དུ་རུང་བའི་དབང་ཐོབ་པ་དང་། དེ་ནས་དེ་སྔགས་དེ་གིས་ད་ལྷ་དེ་ཉིད་ཀྱི་ཨ་ནི་བསྙེན་པ་བཏང་བ་དང་དེ་ཚོ་དགོས་ཀྱི་རེད། དེ་འདྲ་བྱས་ནས་ཨ་ནི་སྦྱིན་སྲེག་འདི་བྱེད་དགོས་རེད། འོ་དེ་བྱེད་པ་པོ་དེ་རེད་ཤག་གཉིས་པ་གང་ལ་བྱ་བའི་ཡུལ་དེ་ལས། ལས་བཞི་གང་ལ་བྱ་བའི་ཡུལ། བསྒྲུབ་བྱ། ལས་བཞི་གང་ལ་བྱ་བའི་ཡུལ་ཟེར། བསྒྲུབ་བྱ་ནི་ཉིན་མོ་འབྱུང་གནས་ཀྱིས་བཤད་པ་ལྟར་ཟེར། ཉིན་མོ་འབྱུང་གནས་ལ་ག་རེ་གསུངས་ཡོད་ཟེར་ན། ཞི་རྒྱས་ནི་རང་དང་གཞན་གཉིས་ཀ་ལ་བྱེད། བྱེད་ས་ཀྱི་ཡུལ་དེ། དམིགས་ས་དེ་ཨ་ནི་ཞི་རྒྱས་དེ་རང་དང་གཞན་གཉིས་ཀ་ལ་བྱེད་ཡོད་རེད། དབང་དང་དྲག་པོ་ནི་སེམས་ཅན་གཞན་ཁོ་ནའོ། གང་གི་ཆེད་དུ་བྱེད་པ་ལ་ནི་སུ་ད་སུའི་ཆེད་དུ་བྱེད་ཆོག་རེད་ཟེར་ན། ད་གང་གི་ཆེད་དུ་བྱེད་པ་ནི་རང་གཞན་རེ་རེ་ཡི་ཆེད་དུ། ཡང་ལས་བཞི་ཀ་ལ་འཇུག་ཏུ་རུང་ངོ་ཟེར། དེ་ཡང་ལས་སྒྲུབ་ལས། སེམས་ཅན་ཕུང་ལ་ཞི་བར་བྱ། བདེ་བར་གནས་ལ་རྒྱས་པ་སྟེ། གང་ཕྱིར་དྲག་ཤུལ་སྤྱོད་པའི་ལས། དེ་དག་དགྲ་ལ་བྱེད་པར་བྱ། ཞེས་གསུངས་པ། ཞེས་གསུངས་པས་ཟེར། ཉི་དང་གདོན་ལ་སོགས་པ་ད་ལྟ་སྣང་བ་སྣང་བཞིན་པའམ་བྱུང་བའི་མཚན་མ་མཐོང་ན་ཨ་ནི་ཞི་བ་བྱེད་དགོས་རེད། ཞི་བའི་སྦྱིན་སྲེག་བྱེད། ཨ་ནི་ལོངས་སྤྱོད་དང་ཤེས་རབ་ལ་སོགས་པ་འཕེལ་བའི་ཆེད་དུ་རྒྱས་པ་བྱེད་དགོས་རེད། ཨ་ནི་དྲག་ཤུལ། དྲག་ཤུལ་ནི་དཀོན་མཆོག་གསུམ་ལ་གནོད་པའི་དགྲ་ལ་བྱེད་ཅིང་ཟེར། རང་ལ་གནོད་པ་ཙམ་གྱིས་མ་ཡིན་ཅིང་ཟེར། དྲག་པོ་ཟེར་དེ་ད་ང་ཚོ་གནོད་པ་དྲག་གནོད་ཅིང་ཚབས་ཆེ་དགོས་ཟེར། གནོད་པ་དེ་ཨ་ནི་རང་ཉིད་ལ་དེ་གནོད་པ་བྱེད་པ་ཙམ་དེ་ལས་དགྲ་བརྩི་ཡ་ཡོད་མ་རེད། དཀོན་མཆོག་གསུམ་གྱི་ཨ་ནི་ཆོས་སངས་རྒྱས་ཀྱི་བསྟན་པ་དང་དེ་ཚོ་ལ་དགྲ་བོ་བྱེད་མཁན་དེ་ཚོ་ལ་བརྩི་དགོས་རེད་ཟེར་གྱི་རེད། ཨ་ནི་དབང་ནི་གང་དབང་དུ་བྱས་ན་ཟེར་ན། བསྟན་པ་དང་སེམས་ཅན་གྱི་དོན་སྒྲུབ་པའི་གང་ཟག་ལ་དབང་བྱའོ། ད་དབང་ཟེར་དེ་ད་ག་རེ་བཤད། ཨ་ནི་སེམས་ཅན་གྱི་དོན་སྒྲུབ་ཡ་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་ཡ་དང་འོ་དེ་ཚོ་ལ་དབང་བྱེད་ཡའི་ཆེད་དུ་ཨ་ནི་དབང་དུ་བྱེད་དགོས་རེད། ཨ་ནི་གསལ་བྱེད་བཞི་པ་ནི་ལས་བཞི་སྟེ་ཨ་ནི་བཞི་རུ་བསྡུས་པའི་རྒྱུ་མཚན་རེད་ཤག་མཚོ་སྐྱེས་ལས་ཨ་ནི་ལས་ཀྱི་དབྱེ་བས་བཞི་རུ་བསྡུས་ཞེས་གསུངས་པ་ལྟར་སྦྱིན་སྲེག་གི་དངོས་གྲུབ་སྒྲུབ་པ་ལ་ལས། ལགས་སོ། ད་དེ་ལས་བཞིར་བསྡུ་ཚུལ་དེ་གང་ཟག་དང་ང་ཚོ་སྤྱིར་བཏང་གི་ད་སྦྱིན་སྲེག་གི་ལས་བྱེད་པ་ལ་ཨ་ནི་རང་གཞན་གཉིས་ཀྱི་དོན་དུ་བྱེད་དགོས་རེད་ཟེར། རང་དང་གཞན་གྱི་དོན་དེ་བྱེད་པ་དེ་ལ་དེ་ག་རེ་རེད་ཟེར་ན། དོན་དེ་ག་རེ་བཞག་དགོས་ཟེར་ན། དེ་ཡི་ཨ་ནི་འདོད་པའི་ཕྱོགས་སེལ་བ་དེ་མི་འདོད་པའི་ཕྱོགས་སེལ་བ་དང་འདོད་པའི་ཕྱོགས་སྒྲུབ་ཡག་གི་ཆེད་དུ་དོན་གཉིས་དེ་དེ་བཞག་གི་འདུག་དེ་འདྲ་ཅིག་རེད་ཤག་དེ་ནས་གསལ་བྱེད་ལྔ་པ་དེ་ལ། གཙོ་བོ་དེ་ག་རེ་འདུག་ཟེར་ན། ཨ་ནི་སྦྱིན་སྲེག་གི་དབྱེ་བ་དེ་རེད་ཤག་མཚོ་སྐྱེས་ལས། བླ་མེད་ནང་དང་ཕྱི་རོལ་ཏེ། སྦྱིན་སྲེག་དབྱེ་བ་རྣམ་པ་གསུམ་ཟེར། ད་བླ་མེད་ཟེར་བླ་ན་མེད་པའི་སྦྱིན་སྲེག་ནང་གི་སྦྱིན་སྲེག་ཕྱི་ཡི་སྦྱིན་སྲེག་དེ་སྦྱིན་སྲེག་རྣམ་པ་དབྱེ་བ་གསུམ་དེ་རེད་ཤག་ཞེས་ཕྱི་ནང་གི་སྦྱིན་སྲེག་གཉིས་དང་ཟེར། བླ་ན་མེད་པའི་སྦྱིན་སྲེག་གསུམ་དུ་མཛད་དེ། ནག་པོ་སྤྱོད་པ་དང་ཡེ་ཤེས་ཞབས་ཡབ་སྲས་གཉིས་དང་། ཨ་ནི་འོད་གནས་ཀྱང་། འོད་ཟེར། བའི་ནས་ཀྱང་ཟེར་སྦྱིན་སྲེག་མ་ལུས་པའི་དབྱེ་བ་གསུམ་དུ་བཤད་དོ་ཟེར། སྦྱིན་སྲེག་གི་དབྱེ་བ་དེ་ལ་ད་རྣམ་པ་གསུམ་བྱས། ཨ་ནི་གསལ་བྱེད་དྲུག་པ་དེ་ད་འཆི་བ་སོ་སོ་ཡི་དོན་བཤད་པ་ཟེར་དེར་ད་སྦྱིན་སྲེག་གི་ང་ཚོ་ནང་བཞིན་གྱི་བྱེད་བསྡད་ཀྱི་བྱེད་ལས་འདྲ་པོ་དེ་ཚང་མ་གསལ་བྱེད་དྲུག་པ་དེ་ནང་འདུས་བསྡད་ཤག་དེ་ལས་ཨ་ནི་ཕྱི་ཡི་སྦྱིན་སྲེག་དང་ནང་གི་སྦྱིན་སྲེག་བླ་ན་མེད་པའི་སྦྱིན་སྲེག་གསུམ་ཕྱེ་ནས་དང་པོ་དེ་ལ། དང་པོ་ཕྱི་ཡི་སྦྱིན་སྲེག་ལ་གཉིས་བཞག་འདུག་ཕྱི་རོལ་རྫས་ལ་བརྟེན་པ་དང་ཨ་ནི་ཡིད་ཀྱི་སྦྱིན་སྲེག་དེ་ནས་གཉིས་པ། དང་པོ་ལ་གཉིས་ཀྱི་ཨ་ནི་ཆོ་གའི་ཡན་ལག་དང་པོ་ད་ཕྱི་རོལ་རྫས་ལ་བརྟེན་པའི་སྦྱིན་སྲེག་དེ་ལས་ཆོ་ག་གི་ཡན་ལག་བྱས། ཨ་ནི་ཆོ་ག་གི་རིམ་པ་ཆོ་ག་དང་འོ་དེ་ཚོ་དེ་ནང་འདུས་འདུག་ཨ་ནི་དང་པོ་ལ་ལྔ་ཟེར་ད། ཆོ་གའི་ཡན་ལག་དེ་ལ་ལྔ་བཞག་ད་དེ་ལྔ་དེ་ནང་ལ་ག་རེ་འདུག་ཟེར་ན་ཐབ་ཁུང་གི་རབ་བྱེད་ཟེར་དེ་ང་ཚོ་གི་ཐབ་ཐིག་གི་ཆ་ཚང་དེ་དེ་ནང་འདུས་ཤག་ཨ་ནི་དགང་བླུགས་ཀྱི་རབ་བྱེད་ཟེར་དེ་ད་དགང་བླུགས་ཀྱི་རྒྱུ་དང་རྫས་ག་ཨ་ནི་ཁོ་རང་གི་ཚད་དང་དེ་ཚོ་ཚང་མ་དེ་ནང་འདུས་འགྲོ་གི་འདུག་ཨ་ནི་རྫས་ཀྱི་རབ་བྱེད་ཟེར་དེ་རྫས་ནང་འདུས། ཨ་ནི་མེ་གི་རབ་བྱེད་ཟེར་ཡ་དེ་ལ་ད། མེ་དེ་ཐོག་མ་ག་བ་ནས་ག་རེ་ལ་བརྟེན་ནས་མེ་དེ་ག་འདྲས་ཅིག་ལས་དགོས་མེད་དེ་ཡང་ཕྱི་རྒྱལ་སོ་སོ་གི་མེའི་ལེན་སྟངས་འདྲ་མི་འདྲ་འདུག་མེ་ཐོག་མ་ཡོང་སྟངས་དེ་དེ་ཅིག་ཤེས་ཀྱི་འདུག་དེ་ནས་སྦྱིན་སྲེག་ཕུལ་བའི་སྐབས་སུ་མེ་དང་དུ་བ་དང་དེ་འདྲས་ཀྱི་རྫས་ལ་བརྟེན་ནས་ཡང་སོ་སོ་གི་དེ་ད་དེ་འདྲས་རྫས་དེ་འདྲས་ཡོད་ས་རེད། དེ་འདྲས་ཅིག་རེད་ཤག་ཨ་ནི་ཇི་ལྟར་སྒྲུབ་པའི་རབ་བྱེད་དོ་ཟེར། ཇི་ལྟར་སྒྲུབ་པའི་རབ་བྱེད་ད་དེ་ང་ཚོ་གི་སྦྱིན་སྲེག་གི་ལས་དེ་འགོ་བརྩམས་འོང་དེ་ག་འདྲས་སེ་སྒྲུབ་དགོས་མེད་ཀྱི་རྩ་དོན་དེ་དེ་སྦྱིན་སྲེག་གི་ད། ག་རེ་ཟེར་བ་ཁོ་རང་གི་ཡོད་འདྲ་མ་སོང་ད་དེ་ཚང་མ་དེ་ནང་འདུས་ཏེ་བཞག་ཞེས། ལགས་སོ། ཨ་ནི་དྲི་བ་གནང་མཁན་རྣམ་པ་ཚོ། དྲི་བ་དེ་ཕལ་ཆེར་ཤོག་གྲངས་དེ་གསུང་ཐུབ་ན་ཡག་པོ་འདུག་ཞུ། ཤོག་15་གི་ནང་ལོགས་ལ་ཡིན་ན་ད་དེ་ས་བཅད་མར་བྲིས་མི་གི་ནང་ནས་ས་བཅད་གསུམ་པ་དེ་འདུག་དེ་ལ། ཨ་ནི་32་ཞིག་ཡོད། དང་པོ་དེ་ད་གྲྭ་ཚང་གི་མཐུན་འགྱུར་གྱི་ཆ་རྐྱེན་སྐོར་ལ་ཡིན་གསུངས། ང་ཚོ་བགྲོ་གླེང་གི་ཆ་དེ་དེའི་སོགས་ནས་བྱེད་དོ། དེ་ལ་ད་ལྟ་དེའི་ནང་ལོགས་ནས་ཁ་སྦྱོར་གྱི་རྒྱུ་ཡོངས་དྲངས་ནས་དེ་ནས་སྦྱིན་སྲེག་གི་མི་གཅིག་གིས་གསུངས་པ་ལ་དེའི་ཆ་རྐྱེན་ཡོད་པ་གང་ཟག་སྦྱིན་སྲེག་གི་རྐྱེན་དེ་ལ་གསལ་དགོས། དེ་ཡིན་ཙམ་པ་ལ་དེ་ལ་ཨ་ནི་ད་སྔོན་དུ་ནི་ལམ་ཁྱེར་གྱི་སུ་དང་གྱིས་པས་ན། དེ་ནི་ད་ལྟ་དབང་ཐོབ་པ་དང་དམ་ཚིག་བསྲུང་བ་དང་དེ་ནི་བསྙེན་པ་སྔོན་དུ་སོང་བ་ཅིག་སྦྱིན་སྲེག་བྱེད་དགོས་གསུངས་ཀྱི་ཡོད་རེད། དེ་ནས་ད་ང་ཚོའི་གྲྭ་ཚང་གི་ནམ་རྒྱུན་སྦྱིན་སྲེག་བྱེད་སྟངས་ནང་ནས་ཙམ་པ་ལ་དེའི་ནང་ལོགས་ལ་སྦྱིན་སྲེག་གི་ལས་མཉམ་དུ་ཞུགས་མཁན་ནང་ལོགས་ལ་ཨ་ནི་ལས་རུང་། ད་སྔོན་དུ་ནམ་རྒྱུན་ལམ་ཁྱེར་གྱི་སུ་དང་གྱིས་པས་ན། དེ་ནི་ད་ལྟ་དབང་ཐོབ་པ་དང་དམ་ཚིག་བསྲུང་བ་དང་དེ་ནི་བསྙེན་པ་སྔོན་དུ་སོང་བ་ཅིག་སྦྱིན་སྲེག་བྱེད་དགོས་གསུངས་ཀྱི་ཡོད་རེད། དེ་ནས་ད་ང་ཚོའི་གྲྭ་ཚང་གི་ནམ་རྒྱུན་སྦྱིན་སྲེག་བྱེད་ནང་ནས་ཙམ་པ་ལ་དེའི་ནང་ལོགས་ལ་སྦྱིན་སྲེག་གི་ལས་མཉམ་དུ་ཞུགས་མཁན་ནང་ལོགས་ལ་ཨ་ནི་ལས་རུང་དང་ཁ་བོ་རེ་ནས་མཚམས་རེ་དེ་ང་ཚོ་ལ་ཆ་རྐྱེན་གྱི་ཡུལ་གྱི་གནས་སྐབས་ནས་དབང་མ་ཐོབ་པ་དེ་ལས་མཚམས་རེ་དེའི་ནང་ལོགས་ལ་སླེབས་བསྡད་ཀྱི་ཡོད་ས་ལ་མཚམས་རེ་ཡོང་གི་ཡོད། དེའི་ཐོག་ལ་ཨ་ནི། གནས་སྟངས་ག་འདྲ་ཞིག་ཡོད་རེད་ཟེར་ནས་དེ་གསོལ་འདེབས་ཡིན། དྲི་བ་དང་པོ་དེ། ད་དྲི་བ་གཉིས་པ་དེ་གང་ཡིན་ཞུས་པས་ད་ལྟ་དེ་གི་ནང་ལོགས་ནས་རྩ་རིང་འདིའི་ནང་ལ་ས་བཅད་གཉིས་པ་དེ་གཙོ་ཆེ་ཤོས་དེ་ད་ལྟ་ལོ་ཁོ་ཉུང་ཉུང་ཉུང་ནས་ཟླ་མིག་ཞེས་པ་རེད། ཁོང་གིས་ཧེ་རུ་ཀ་རླུང་སྦྱོང་གི་བསྐྱེད་ཆོག་ནང་གསེས་ས་བཅད་30་ཐམ་པ་ཡོད་པ་ཅིག་དེའི་ནང་ནས་ཕལ་ཆེར་ས་བཅད་བདུན་སྦྱིན་སྲེག་སྐོར་རྐྱང་རྐྱང་ཞིག་སྦྱིན་སྲེག་བཟོ་གྲྭ་ཆེ་ཤོས་ཆགས་ཡོད་པ་དེའི་ནང་ལ་ག་རེ་གསུངས་ཡོད་ཟེར་ན། གང་དུ་བསྙེན་པ་གང་བྱ་བའི་ཡུལ་ནི། ལས་བཞི་གང་ལ་བྱ་བའི་བསྒྲུབ་བྱ་ནི། ཉིན་མོ་ཉི་མའི་ནི་ཤེས་པ་དང་བཅས་ན། ཨ་ནི། ཞི་བ་དང་རྒྱས་པ་ནི་རང་བཞིན་གཉིས་ཀ་ལ་བྱེད་ཆོག་རེད། དབང་དང་དྲག་པོ་ནི་སེམས་ཅན་གྱི་ཁོ་ན་ལ་ཡིན་ཟེར་གྱི་འདུག་བ། དེ་ལྟ་ལྟ་ན་དེ་རིང་རེད་བསམ་གྱི་འདུག་ད་ལྟ་དེ་ནད་ཞི་བ་དང་ཚེ་བསོད་ནམས་རྒྱས་ཏེ་རང་གི་ཁོ་ན་རྒྱས་ཏེ་དམ་ཤེས་ཀྱི་ཆོག་དེ་ཁོ་ན་བྱེད་ཆོག་དེ་ནི་དེའི་ཚེ་སྦྱོར་བ་གཉིས་པ་གང་དུ་བྱེད་བྱ་བ་ནི། ཨ་ནི་རང་བཞིན་གཉིས་ཀ་ལ་བྱེད་པའི་ལས་ཤིག་ལ་བྱེད་ཆོག་རེད་ཟེར་ཙམ་ལ་གཞན་གྱི་དོན་དུ་ཨ་ནི་དྲག་པོའི་ལས་དང་དབང་གི་ལས་ཀྱི་ཚོགས་དགོས་ཡ་དང་ཨ་ནི་ཕ་རོལ་པོ་དང་ཚར་གཅིག་དངོས་གྲུབ་ལས་ཀྱི་ཚར་གཅོད་ཡ་ཡོད་པ་དེ་རང་གི་དོན་དུ་ལ་ནི་ཕ་རོལ་པོ་གི་ད་ཚེ་སྲོག་དབང་ཐང་ལ་ཚོགས་དགོས་ཡ་དང་ཨ་ནི་དྲག་པོའི་ལས་ཀྱི་ཚར་གཅོད་ཡ་དེ་ཏག་ཏག་ཅིག་བྱེད་ཀྱི་ཡོད་རེད་ཟེར་བ་དེ་དགོངས་པ་དང་དེ་ནས་ང་དེའི་བཟོ་ནི་དེ་ཞིག་ལགས་སོ། ད་དེ་དྲི་བ་དང་པོ་དེ་དྲི་བ་དང་པོ་དེ་ད་སྤྱིར་བཏང་ནམ་རྒྱུན་ནི་ད། ང་རང་ཚོ་ད་རེད་སྤྱིར་བཏང་གི་ད་དབང་མ་ཐོབ་མཁན་དང་དེ་འདྲའི་མང་པོ་སྦྱིན་སྲེག་རེད། དེ་ག་བདག་འཇུག་ལེན་པ་རེད། དེ་འདྲའི་མང་པོ་བྱེད་ཡོད་རེད། ད་དེ་ཚོ་ལས་ད་ཆོག་གི་མ་རེད་ཆོག་གི་རེད་ཟེར་ནས་གཞུང་གསལ་པོ་དེ་འདྲ་གང་ཡང་མཇལ་མ་སོང་། ཡིན་ན་ནང་བཞིན་བཤད་ཟེར་ལ་ཁ་ཤས་ཀྱིས་ཡང་ང་ཚོ་འགྲེལ་པ་ཞེ་དྲག་དང་དེ་འདྲ་གི་འཆད་ཉན་མང་པོ་ཡོད་ཙང་དེ་ཚོ་མི་སྲིད་ཡོད་རེད་ཟེར་ཡ་ཟེར་ལ་དེ་འདྲའི་མི་སྲིད་ཀྱི་ད་བཤད་སྲོལ་འདྲ་པོ་ཅིག་མ་གཏོགས་གཞུང་འདྲ་དེ་འདྲ་གང་ཡང་མཇལ་མ་སོང་ཞུ་ཡ་ཡིན། སྤྱིར་བཏང་གཞུང་དེ་ཚོ་ནང་ནི་དངོས་གནས་ད་ག་རང་ད་ལྟ་འདི་ནང་ད་ག་རང་གསུངས་ད། དང་པོ་ལྷ་དེ་བསྒོམ་པ་བཟླས་པ་དང་བསྙེན་པ་བཏང་དགོས་ཡ་དང་དེ་ནས་དང་པོ་དབང་ཐོབ། དེ་གི་བསྙེན་པ་དང་དམ་ཚིག་སྡོམ་པ་ཚུལ་བཞིན་བསྲུང་དེ་འདྲས་བྱས་ནས་གཞི་ནས་སྦྱིན་སྲེག་ད་དེ་སྦྱིན་སྲེག་གི་གཙོ་བོ་སློབ་དཔོན་བྱས་ཡ་རེད་པ། དེ་འདྲས་ལས་གསུང་གི་ཡོད་ན་སྦྱིན་སྲེག་ད་འདུས་མ་ཡོངས་ལས་གསུང་གི་ཡོད་ན་དེ་ཡག་པོ་ཅིག་ཧ་གོ་སོང་ཞུ་ཡ་ཡིན། ཨ་ནི་ད་དྲི་བ་གཉིས་པ་འདི་ད་ལྟ་རྒན་གྱིས་གསུང་ཡས་འདི། འོ་ད་ཞི་བྱེད་གཉིས་འདི་ཨ་ནི་རང་གཞན་གཉིས་ཀ་ཡིན། ད་འདི་གང་གི་ཁོ་ལས་དབྱེ་བ་འདྲ་པོ་རྣམ་པ་འདྲ་པོ་གཉིས་ཕྱེ་འདུག་ཨ། བྱས་ཡོད་དེ་ལས་ཨ་ནི། གང་གི་ཆེད་དུ་བྱེད་པ་ཟེར། གང་གི་ཆེད་པ་ད་སུ་གཅིག་གི་ཆེད་དུ་བྱས་ནས་ད་ཡུལ་གཅིག་ལ་བྱེད་དགོས་ར། གཅིག་ཆེད་དུ་བྱེད་དང་པོ་དེ་ལས་ག་ས་གང་ཤེས་པ་ནི་གཉིས་ཀ་ལ་བྱེད་དོ་ཟེར། ལས་གཞི་གང་ལ་བྱ་ཡི་ཡུལ་བྱེད་ས་གི་ཡུལ་གཅིག་དགོས་ར། ད་ཕ་རོལ་པོ་གི་ད་ང་ཚོ་དྲག་པོ་འདྲ་པོ་ཡིན་ན་ཚར་གཅོད་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། དབང་ཡིན་ན་དབང་དུ་བསྡུ་ཡ་དེ་དེ། ཡུལ་འདྲ་པོ་དེ་གཞན་འདྲ་པོ་ཅིག་ལ་བྱེད་དགོས་རེད་མ་གཏོགས་རང་ཉིད་ཀྱིས་རང་ཉིད་དབང་དུ་བསྡུས་དང་རང་ཉིད་ཚར་གཅོད་ཟེར་ཡ་གི་དེ་འདྲའི་ཐ་སྙད་ཏག་ཏག་ཡོད་ན་མེད་ན་ཧ་གོ་མི་འདུག་ར། སྤྱིར་བཏང་དུ་རང་ཉིད་ཀྱི་ཉོན་མོངས་དུག་གསུམ་དང་དེ་ཚོ་ལ་སྦྱར་ནས་དེ་བྱེད་ཆོག་གི་ཡོད་ཀྱི་རེད། དེ་འདྲ་ཅིག་བསམ་ཞུ་ཡ་དང་ཨ་ནི། ད་དྲག་པོ་དེ་གཞན་གྱི་ཆེད་དུ་བྱེད་པར་ཟེར་ཏེ། ད་གཞན་ཁོ་ན་གི་ཆེད་དུ་ཡིན་ཟེར་ར། དྲག་པོ་དང་དེ་དབང་གཉིས་དེ། ད་ང་ཚོ་དབང་དུ་བསྡུས་ཟེར་ཡ་དེ་སོ་སོ་ལས་གཞན་པ་ཅིག་ད་དབང་དུ་བསྡུ་ཡས་ཀྱི་ཆེད་དུ་ད་ཞབས་བརྟན་བྱས་ན་འགྲོ་ག་རེ་བྱས་ན་དེ་འདྲས་ཀྱི་འགྲོ་ཡས་ཀྱི་དེ་འདྲས་སྐོར་ཅིག་མེད་འགྲོ་ཟེར་སོང་ཞུ་ཡས་ཡིན། གསལ་པོ་རང་ཅིག་མགོ་ཚོས་མ་སོང་ཞུ་ཡས་ཡིན། འདུག་ཨ་ལས། ཨོ་དེ་དེ། ཨ་ལས་ལགས་སོ་ལགས་སོ། རེད་རེད། ཨ་ལས་ལགས་སོ་ལགས་སོ། ད་དེ་སྤྱིར་བཏང་ཁོ་དེ། དམིགས་པ་འདྲ་པོ་དེ་གཞན་གྱི་ཆེད་དུ་ད་དྲག་པོ་དང་དབང་གཉིས་དེ་སྤྱིར་བཏང་རང་གི་དོན་དུ་རེད་གོ། རང་ཕ་རོལ་པོ་དེ་ཅི་ཐར་པའི་ལམ་འདྲ་ཅིག་ལ་ཡར་ཁྲིད་དགོས་ཡིན་ན་དེ་གང་ཟག་དེ་དབང་དུ་བསྡུ་མ་ཐུབ་ཅིག་ལ་ཡིན་ན་དེ་ལ་ཡང་ཅི་དབང་གི་ལས་དང་དེ་ཚོ་བསྒྲུབས་ནས་ཁོ་དབང་དུ་བསྡུ་ཡ་ཅིག་དང་། ཨ་ནི་རང་ཉིད་ཀྱི་མི་དེ་བཟང་ཕྱོགས་ཅིག་ལ་ཁྲིད་དགོས་དྲན་ཡོང་བ་ཡིན་ན་ཨ་ནི་ཕ་རོལ་པོ་དེ་ཅི་དྲག་པོ་དང་ག་རེ་ཡི་སྒོ་ནས་ཚར་གཅོད་ནས་དེ་འདྲ་ཅིག་ཡར་ཁྲིད་དགོས་ཡིན་ན་དགའ་བྱེད་དེ་ཚོ་འདོན་ཡ་ཅིག་དེ་ལས་དྲག་པོ་གི་དེ་བྱས་པ་ཡིན་ན་རང་དོན་གཉིས་ཀ་འགྲུབ། རང་གཞན་གཉིས་ཀ་དེ་འགྲུབ་པའི་བཟོ་འདྲ་ཅིག་འདུག་ཟེར་ཞུ་ཡ་ཡིན། ད་དེ་གསལ་པོ་དང་ཞུ་ཐུབ་ཡ་མ་རེད། དེ་སྤྱིར་བཏང་ལྟུང་བ་ཡོང་དགོས་པ་ཡོད་ཀྱི་མ་རེད་དྲན་གྱི་འདུག་དེ་གང་ཟེར་ན་གཙོ་བོ་ཕ་རོལ་པོ་གང་ཟག་ཅིག་པའི་ཚར་གཅོད་ཡ་འདྲ་པོ་དེ་འདྲས་ཡིན་ས་མ་རེད། དེའི་རྒྱུད་ཀྱི་ད་དུག་གསུམ་གྱི་ཉོན་མོངས་དེ་ཚོ་མ་རུངས་པ་གི་སེམས་ཅིག་ཡོད་ར། དེ་ཚོ་དག་ཡ་གི་ཆེད་དུ་དེ་འདྲས་དགྲ་བོའི་གཟུགས་སུ་བཀོད་ནས་དེ་འདྲས་ཅིག་ལ་དམིགས་ནས་གནང་གི་མེད་འགྲོ། དེ་འདྲས་སེམས་ཅན་བསད་པ་ཡི་ཉེས་པ་དང་དེ་འདྲས་ཀྱི་དེ་ཡོང་གི་ཡོད་ས་དྲན་གྱི་འདུག་དེ་འདྲས་ཞུ་ཡ་ཡིན་ལགས། ཕྱི་ནང་གཉིས་ཟེར་ཏེ། ནང་གི་འཇིགས་བྱེད་དེ་གཉིས་བཤད་པ། ནང་གི་འཇིགས་བྱེད་དེ་བདེ་བ་གཉིས། ལགས་སོ། དེ་ལ་བརྟེན་པ་དང་དེ་ལ་མ་བརྟེན་པ་གཉིས། ལགས་སོ། འོ་འདི་གཅིག་བསྐྱེད་རིམ་ལ་བྱ་རྒྱུ་གཅིག་དང་རྫོགས་རིམ་ལ་བྱ་རྒྱུ་གཅིག་ཨ་ལས་ལགས་སོ། ལགས་སོ། ཨ་ནི་ད་དེ་ལ་བྱ་བ་དེ་ཡང་ཇི་སྲིད་དམ་ཚིག་གསུམ་དེ་ག་རེ་ཡིན་ན་པ་ཅིག་ཞུ་བ་དང་། དམ་ཚིག་གསུམ། ཨ་ལས། ལགས་སོ། ཨ་ནི་ད་དེ་གསང་སྔགས་ཀྱི་བསྙེན་པའི་སྐབས་ལ་ནི་ད་ཇི་སྲིད་ཕུལ་བ་རེད་བ། དེའི་སྐབས་ལ་དེ་ཆུ་ལྕག་ཇི་སྲིད་དེ་ད་གཞུང་མང་པོ་ལ་ཁ་ཤས་ཀྱིས་འོ་མ་གསུངས་འདུག་བ། ག་རེ། ཆུ་ལྕག་ཇི་སྲིད། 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 འདི་ག་ཚད་ལས་འོ་མ་གསུངས་འདུག་ག་ཚད་ནས་འོ་མ་གསུངས་འདུག་བ། འོ་དེ་གང་ཡིན་ཡིན་ན་དེ། ག་རེ་ལ་དགོས་མ་རེད། གཞུང་། ཆུ་ལྕག་ཇི་སྲིད། གསང་བ་འདུས་པའི་གསང་བ་འདུས་པ་སྐབས་སུ་བཏང་དགོས་ར། གསང་བ་འདུས་པ་ལ། ཨ་ལས། ཨ་ལས། ད་ངེད་ཀྱི་གསུང་ཡ་འདི་ད་སྦྱིན་སྲེག་དབྱེ་བ་གསུངས་འདི་ར། ཕྱིའི་སྦྱིན་སྲེག་དང་ནང་གི་སྦྱིན་སྲེག་ཕྱིའི་སྦྱིན་སྲེག་འདི་ལ་ཕྱི་རོལ་གྱི་རྫས་ལ་བརྟེན་པ་ཅིག་དང་ཨ་ནི་རྫས་ལ་མ་བརྟེན་པ་ཅིག་གཉིས་འདུག་ད་ཕྱི་རོལ་གྱི་རྫས་ལ་བརྟེན་པའི་གི་ཨ་ནི་ནང་གི་སྦྱིན་སྲེག་འདི་སྤྱིར་བཏང་ག་འདྲ་ཅིག་ལ་བྱེད་ཟེར་ན་རང་ཉིད་ཨ་ནི་ག་སོགས་རེད། བསྐྱེད་རིམ་པའི་གང་ཟག་དེ་གིས་རང་ཉིད་ལྷ་ཡི་རྣལ་འབྱོར་དང་ལྡན་པའི་བྱས་ནས་ཨ་ནི་ལྟེ་བ་དེ་ཨ་ནི་ག་སོགས་ལྟེ་བ་ཡི་འཁོར་ལོ་དེ་ཨ་ནི་མེ་ཐབ་ཀྱི་དབང་དུ་བྱས། གཏི་མུག་གི་མེ་དེ་ཡར་གྱེན་དུ་འཕྲོས་ནས་ཨ་ནི་སྙིང་ག་བར་དུ་ཡར་འབར་བ་བྱས། ཨ་ནི་རང་ཉིད་ཀྱི་ཞལ་ལ་སོགས་པ་དེ་ཚོ་ཨ་ནི་མི་ལ་ཡི་ག་སོགས་ཞལ་འདྲ་པོ་དེ་རིགས་ལ་དམིགས་ནས། ཨ་ནི་དེའི་སྐབས་སུ་ཨ་ནི་བཟའ་བཏུང་དང་དེ་ཚོ་གང་ཡིན་པ་དེ་ལ་ཨ་ནི་འབྲུ་གསུམ་གྱིས་བྱིན་གྱིས་བརླབས་ནས་བདུད་རྩི་གི་ངོ་བོ་ལ་བྱས་ནས། ཨ་ནི་ག་སོགས་བདུད་རྩིའི་ངོ་བོ་ལ་བྱས་ནས། ཨ་ནི་དེ་བསྲེག་རྫས་ག་སོགས་ལག་པ་དང་ལག་པ་གཉིས་དེ་ཚོ་དགང་གཟར་དགང་བླུགས་ཀྱི་ཚུལ་དུ་བྱས་ནས། ཨ་ནི་སྦྱིན་སྲེག་གི་དམིགས་པ་བྱས་ནས་ད་ག་རང་བྱས་ཡ་དེ་ལ་ཕྱིའི་རྫས་ལ་བརྟེན་ནང་གི་སྦྱིན་སྲེག་ཟེར་དེ་འདྲ་ཅིག་མིང་གྲགས་ཞུ་ཡ་ཡིན།